This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་12་དང་། ཕྱི་ལོ་2023་ལོའི་ཕྱི་ཟླ་དྲུག་པའི་ཚེས་1་རེས་གཟའ་ཕུར་བུའི་སྔ་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་བཞིན་གོ་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་ལ་སངས་རྒྱས་ཀྱི་ཆོས་ཧ་ཅང་སྤུས་དག་པོ་ཞིག་ཡོད་པ་དེར་བོད་རིགས་གཞོན་སྐྱེས་ཚོས་སློབ་སྦྱོང་དང་དོ་སྣང་ཡག་པོ་གནང་དགོས་པ་རེད་ཞེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་ཚོར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བསྩལ་བའི་རྗེས་བཀའ་བསྩལ་ཡོད་པའི་སྐོར་ལ་བཞུགས་སྒར་རྡ་རམ་ས་ལ་ནས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱིས་བྱེས་འབྱོར་བོད་མི་རྣམས་ཀྱི་ཆེད་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཁོངས་སུ་སྡོད་ཁང་40་གསར་རྒྱག་ལེགས་གྲུབ་ཟིན་ནས་དབུ་འབྱེད་གནང་ཡོད་པའི་སྐོར་ལ་རྒྱ་གར་ལྷོ་ཕྱོགས་ནས་འདི་གའི་གསར་འགོད་པས་བཏང་བའི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་དང་། ཡང་བོད་ཀྱི་ལོ་རྒྱུས་ཉམས་མྱོང་ལ་གཞིགས་ཏེ་བོད་མི་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། བོད་ཀྱི་སྐད་དང་ཡི་གེ་བེད་སྤྱོད་བྱེད་དགོས་པའི་སྐོར་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཆོས་འབྲེལ་སྐབས་གསུངས་ཡོད་པའི་སྐོར། ནིའུ་ཡོག་གྲོང་ཁྱེར་ནས་འདི་གའི་གསར་འགོད་པས་བཏང་བའི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་ཆེད་སྒྲིག་གི་ལེ་ཚན་ནང་། རང་ལོ་17་ལ་སོན་པའི་གཞོན་སྐྱེས་བསྟན་འཛིན་དབང་མོ་ལགས་ཀྱིས་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་བྱ་རྒྱུ་དེ་ནི་བོད་མིའི་ངོ་བོ་སྲུང་སྐྱོབ་མཚོན་ཐུབ་པའི་སྐོར། TED Talk གླེང་སྟེགས་ཞེས་པའི་སྤྱི་ཚོགས་དྲ་ལམ་གྱི་ཐོག་གཏམ་བཤད་གནང་ཡོད་པའི་སྐོར་ལ་བཅར་འདྲི་ཞུས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། ཉེ་དུས་ཧྥ་རན་སིའི་རྒྱལ་ས་པེ་རིས་ནང་རྒྱལ་སྤྱིའི་ཝི་ཌིའོ་གེམ་ཞེས་པའི་གློག་རྡུལ་རྩེད་འགྲན་ཆེན་མོའི་བྱེད་སྐབས་བོད་ཀྱི་རྒྱལ་དར་འཕྱར་མཁན་བསྟན་འཛིན་ཚངས་པ་ལགས་ལ་བཅར་འདྲི་ཞུས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་མི་རབས་གསར་པའི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་། ཐོག་མར་བོད་ལ་སངས་རྒྱས་ཀྱི་ཆོས་ཧ་ཅང་སྤུས་དག་པོ་ཞིག་ཡོད་པ་དེར་བོད་རིགས་གཞོན་སྐྱེས་ཚོས་སློབ་སྦྱོང་དང་དོ་སྣང་ཡག་པོ་གནང་དགོས་པ་རེད་ཞེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་ཚོར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བསྩལ་བའི་རྗེས་བཀའ་སྩལ་ཡོད་པའི་སྐོར་ལ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་འཆར་ཅན་ལྟར་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་གོ་སྒྲིག་ཚོགས་ཆུང་གིས་གསོལ་འདེབས་ཞུས་དོན་ལྟར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉི་མ་གཉིས་ཀྱི་རིང་། བོད་རིགས་གཞོན་སྐྱེས་དང་སློབ་ཕྲུག་གཙོས་པ་གི་ཕྱི་ནང་གི་མི་མང་སྟོང་ཕྲག་འགའ་ལ་ནང་ཆོས་ངོ་སྤྲོད་གནང་བཞིན་པ་གི་ཉི་མ་གཉིས་པ་སྟེ། སྤྱི་ཟླ་5་པ་གི་ཚེས་པ་31་གི་ཉི་མ། གཞོན་སྐྱེས་སློབ་ཕྲུག་ཚོར་སློབ་གཉེར་ལ་དོ་ཁུར་དང་ཤེས་རབ་འཕེལ་བ་སོགས་སུ་དམིགས་ཏེ། ལྷག་པའི་ལྷ་མཆོག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ཞུགས་ཕྱིར་དུ། རྗེ་བཙུན་འཇམ་དབྱངས་ཀྱི་རྗེས་གནང་བཀའ་ཆོས་ཕེབས་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་བོད་ལ་སངས་རྒྱས་ཀྱི་ཆོས་ཧ་ཅང་སྤུས་དག་ཟིག་ཡོད་པ་དེར། བོད་རིགས་གཞོན་སྐྱེས་ཚོས་སློབ་སྦྱོང་དང་དོ་སྣང་ཡག་པོ་གནང་རོགས་ཀྱི་སྐུལ་མ་གནང་གི་འདུག། འོ་ད་འཛམ་བུ་གླིང་འདི་སྒང་ལ་ནང་པའི་ཡུལ་གྲུ་མང་པོ་ཡོད་རེད། ཡིན་ནའི་གཅིག་སློབ་སྦྱོང་བྱས་ནས་གཏིང་རིང་པོ་གཅིག་གི་ཐོག་ནས་ཕར་འགྲེལ་བཤད་རྒྱག་ཡ་དང་འདི་གྱད་འདི་ང་ཚོ་བོད་པ་དྲག་ཤོས་ཡིན་པའི་བཟོ་ཞིག་འདུག་ག། བོད་དང་སོག་པོ་སྔ་མོ་ཡིན་ན། ད་བྱས་ནས་ད་གང་ལྟར་ཨེ་ནས་ད་ངས་བོད་ཀྱི་ལོ་སྟོང་ཕྲག་གི་རིང་ལ་ང་ཚོ་བདག་པོ་རྒྱབ་བྱས་པའི་སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་ཀྱི་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ད་འདི་ཨེ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ད་དེ་འདྲས་ཀྱི་ཆོས་སྤུས་དག་པོ་དེ་ད་ད་རེས་ང་ཚོ་ཐོབ་བྱས་ཡོད་པ་ཡིན་དུས་ད་དེ་ལ་སོ་སོ་དོ་སྣང་ཡག་པོ་ཞིག་བྱས། སློབ་སྦྱོང་ཡག་པོ་ཞིག་བྱས། ཨེ་ནི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ནང་ལོགས་ལ་ཡ་ཨེ་ནི། སངས་རྒྱས་པའི་ཆོས་ཟེར་ལབ་དུས་འདི་འདྲ་ཅིག་ཡིན་བསམ་པ་ཅིག་སེམས་ནང་ལོགས་ལ་ཡ་ཤར་ཐུབ་ཡ་ཅིག་གི། ཨེ་འདི་ང་རང་ཚོ་བོད་པ་ཅིག་གི་ངོས་ནས་བཤད་པ་ཡིན་ན་ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་དེ་འདྲ་ཅིག་གི་ད་དཔལ་ནཱ་ལེནྡྲ་ནས་བརྒྱུད་པ་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་དེ་བར་སྐབས་དཔེ་ཉམས་ཆག་ཞེ་པོ་ཕྱིན་པ་རེད་དེ། བོད་རྒྱ་ཆེའི་མི་མང་གིས་དངོས་གནས་དྲང་གནས་ཀྱི་ལྷག་བསམ་དད་པ་འགྱུར་བ་མེད་པ་བྱས་ནས་ཡོད་པ་རེད། འོ་དེ་གི་དེ་གི་ང་རང་ཚོ་ཚང་མ་ལོག་གི་སྤུན་ཟླ་ཆགས་བསྡད་ཡོད་རེད། ཨེ་ནི་དེ་འདྲ་འདྲ་བའི་ད་གང་ལྟར་བོད་ཀྱི་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ད་གདུལ་ཞིང་ དེ་དང་ཆབས་ཅིག་སྐབས་འདིར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་བྱིན་རླབས་ཕོག་ནས་ཨ་ནི་ཚང་མ་ལོག་གི་རྒྱུད་ལ་ཡ་སྟོང་ཉིད་སྙིང་རྗེ་བྱང་ཆུབ་ཀྱི་སེམས་ད་ཨ་ནི་རྒྱུད་ལ་ཡ་ཅིག་རིང་པོར་མི་ཐོགས་པར་པའི་གོང་ནས་གོང་དུ་འཕེལ་ཐུབ་ཡ་ཅིག་གི་སྐལ་བ་ཅན་དུ་བྱས་སོ་བསམ་པ་ཅིག་གིས་ཨ་ནི་སོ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 ས་གདེང་འཇོག་གནང་ཤོག་ཨ། གཞན་ཡང་གོང་ས་མཆོག་ནས་ཁོང་གིས་ལོ་མང་པོ་གི་རིང་དགོངས་པ་བཞེས་ཏེ། དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་གྱི་སྒོ་ནས་བློ་ཡར་རྒྱས་སུ་ཕྱིན་པས། ད་ཆ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་གང་འཚམ་གདེང་ཚོད་སླེབས་པ་ཟིག་ཆགས་ཡོད་ཅེས་ལམ་སྟོན་ཕེབས་སོང་། སྟོང་ཉིད་ངས་དགའ་རབ་སྒོམ་གྱི་ཡོད་ད། ད་སྟོང་ཉིད་ཕལ་ཆེར་ད་ཅིག་ཕལ་ཆེར་སྟོང་ཉིད་རྟོགས་ཡོད་ཟེར་ལབ་ན་ལབ་ཆོག་གི་བཟོ་འདྲ་ཞིག་དེ་དང་འབྲེལ་ནས་བྱང་ཆུབ་ཀྱི་སེམས་ཕལ་ཆེར་ཅིག་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་ཕལ་ཆེར་ད་སྐྱེས་ཡོད་ཟེར་ལབ་ན་རྫུན་མ་རེད། ཕལ་ཆེར་བདེན་པ་ཡིན། དེ་ལོ་མང་པོ་བསམ་བློ་བཏང་། ཨེ་ནི་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་གྱི་ཐོག་ནས་འདུག་བསམ་བློ་བཏང་། ཨེ་ནི་བླ་མའི་རྣལ་འབྱོར་གྱི་ཐོག་ནས་གསོལ་འདེབས་བྱས། འདུག་བྱས་ནས་ཁོ་རིམ་པས་རིམ་པས་ཀྱིས་བློ་ལ་ཡར་རྒྱས་ཕྱིན་བྱས། ད་དེ་རིང་ཁ་སང་སྟོང་པ་ཉིད་ཟེར་ལབ་ཡོང་དུས་ཙང་ནས་སེམས་ཐག་ཉེ་བོ་ཞིག་འདུག་ག། བྱང་ཆུབ་ཀྱི་སེམས་ཟེར་ལབ་དུས་སེམས་ཐག་ཉེ་བོ་ཞིག་འདུག་ག། དེ་བསམ་བློ་བཏང་སྒོམ་ནས་བྱུང་བ་རེད་མ་གཏོགས་སྐྱིད་ཉལ་བརྒྱབ་ནས་ཡོང་བསྡད་པ་ཞིག་མ་རེད། ང་ཆུང་ཆུང་ད་གིན་ལབ་པ་ནང་ཆུང་ཆུང་སྒང་ནས་ཨ་ར་པ་ཙ་ན་དྷེ་ཟེར་ནས་ཨ་ར་པ་ཙའི་གཟུངས་སྔགས་དེ་ཐོས་ནས་ང་རས་ཏོག་ཏོག་བགྲང་གི་ཡོད་རེད། དེ་ནས་ལྷ་ས་ཡར་སླེབས་ནས་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་དངོས་གནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་དགའ་རབ་ཅིག་དང་གདེང་ཚོད་ཡོད་བསྡད་པ་ཅིག་ཆགས་བསྡད་ཡོད། ན་གཞོན་སློབ་ཕྲུག་ཚོར་དམིགས་ཏེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་སྩལ་བ་དེས། ནམ་རྒྱུན་སློབ་གྲྭའི་ནང་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་ཞལ་འདོན་གནང་བཞིན་པ་གི་སྟབས་ཀྱིས། དམིགས་བསལ་གྱི་ཚོར་བ་ཟིག་བྱུང་བ་རྡ་སྟེང་བོད་ཁྱིམ་གྱི་སློབ་མ་བསྟན་འཛིན་བུ་ཁྲིད་ལགས་ནས་འགྲེལ་བརྗོད་གནང་གི་འདུག། ཚོར་བ་ལོགས་ཀ་ཅིག་སླེབས་སོང་ར། ད་རིང་ནམ་རྒྱུན་ནས་སྐྱོར་ཁ་བྱས་མ་གཏོགས་ཡིན་ནའི་དོན་དག་གཙོ་བོ་དེ་དོ་སྣང་ཞེ་པོ་ཞེ་པོ་བྱེད་མ་མྱོང་ར། ཨ་ནི་ད་རིང་དེ་ལ་ཡོད་དུས་ཨ་ནི་ད་དངོས་གནས་གོང་ས་མཆོག་གི་ཚིག་རེ་རེ་བྱས་ནས་དཔེ་ཡག་པོ་ཀླད་པ་ནང་འཛུལ་སོང་ར། ཨ་ནི་འོན་ཏེ་ང་རང་ངོས་ནས་ཨ་ནི་ག་རེ་འཇམ་པའི་དབྱངས་ཀྱི་གཟུངས་སྔགས་འདི་དཔེ་ག་ག་གལ་ཆེན་པོ་ཡིན་པ། ཨ་ནི་ང་རང་ངོས་ནམ་རྒྱུན་ནས་བརྩོན་འགྲུས་བྱས་ན་ད་ཏིས་འབྲས་བུ་ཐོན་ཡ་མེད་རྒྱུ་རུ་ཚོར་བ་སླེབས་དུས་ཨ་ནི་གོང་ས་མཆོག་གིས་ད་རིང་གསུངས་སོང་ར། ཨ་ནི་ཨོཾ་ཨ་ར་པ་ཙ་ན་དྷེ་འདི་སྐྱོར་ན་ཨ་ནི་ག་རེ་དངོས་གནས་བྱིན་རླབས་འཇུག་གི་རེད་ལབ་ནི་ར། ཨ་ནི་ང་རང་ངོས་ནས་དངོས་གནས་ད་རིང་ཚོར་བ་དཔེ་སྐྱིད་པོ་ཅིག་བྱུང་སོང་། བྱིན་རླབས་ཆེན་པོ་ཚོར་བ་བྱུང་། ཡང་རྡ་སྟེང་བོད་ཁྱིམ་གྱི་སློབ་ཕྲུག་བསྟན་འཛིན་ཨོ་རྒྱན་ལགས་ནས། གོང་ས་མཆོག་ནས་བཀའ་ཕེབས་བཞིན་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་ཡོང་བར། བོད་ཀྱི་སྐད་ཡིག་དང་རིག་གཞུང་བསྐྱར་གསོ་ཁྱབ་སྤེལ་གནང་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ང་ངའི་ལ་ནར་ད་ང་ཚོ་བོད་པ་ཕྲུ་གུ་མང་ཆེ་བ་ད་བོད་ཡིག་དེ་ཚོ་ད་ཡ་ཉམས་པ་སླར་གསོ་བྱས་ན་ད་མིན་ད་བོད་པ་སློབ་གྲྭ་གསར་དུ་ད་ལྟ་བཙུགས་བཞག་རྒྱུ་དེ་ཚོ་ལ་ཨ་ནི་སོ་སོ་ངོས་ནས་སྦྱང་ཡ་དང་ཨ་ནི་འདི་དེ་ད་སོ་སོ་ཤེས་ས་ན་ཨ་ནི་མི་གཞན་པ་ལ་བསླབ་པ་དང་ཨ་ནི་ད་སློབ་སྦྱོང་དེ་ཁྱབ་རྒྱུ་དེ་ཨ་ནི་དཔེ་ཆ་གལ་ཆེན་པོ་རེད། ཉི་མ་གཉིས་ཀྱི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་སློབ་ཕྲུག་1300་ལྷག་གཙོར་བཟུང་གིས་ནང་ཆོས་ངོ་སྤྲོད་དེར་གོང་ས་མཆོག་གིས་སེམས་བསྐྱེད་དང་སྐྱབས་འགྲོ། རྗེ་བཙུན་འཇམ་དབྱངས་ཀྱི་རྗེས་གནང་སོགས་དང་འབྲེལ་ཏེ་ནང་ཆོས་ངོ་སྤྲོད་སྩལ་ཡོད་ཅིང་། ཡང་རིང་མིན་སྤྱི་ཟླ་6་པ་གི་ཚེས་པ་4་ས་ག་ཟླ་བ་གི་ཚེས་པ་15་གི་ཉི་མ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་གིས་བློ་སྦྱོང་ཚིག་བརྒྱད་མ་དང་སེམས་བསྐྱེད་ཀྱི་བཀའ་ཆོས་སྩལ་གཏན་འཁེལ་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་གི་རོགས་རམ་འོག་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་རིང་ཚད་མི་ཊར་3800་ཙམ་གྱི་གཞུང་ལམ་གསར་བཟོ་དང་བཟོ་བཅོས་བྱ་ཆེད་རོགས་དངུལ་གནང་ནས་གཞུང་ལམ་གསར་བཟོའི་ལས་གཞི་དབུ་འབྱེད་གནང་བཞག། དེ་ཡང་ཁ་ས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་བའི་ནང་། ཕྱི་ཟླ་5་པའི་ཚེས་31་ཉིན་གཞུང་ལམ་གསར་བཟོའི་དབུ་འབྱེད་དེ་བཞིན་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གནང་བཞག། དེ་ཡང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་གཞུང་ལམ་འཛུགས་སྐྲུན་ལྷན་ཁང་ Public Work Development ཞེས་པའི་དཔལ་ལྡན་འབྲས་སྤུངས་ཁུལ་གྱི་གཞུང་ལམ་མི་ཊར་1950བཟོ་བཅོས་ཀྱི་སླད་རོགས་དངུལ་རྒྱ་གར་གྱི་སྒོར་མོ་འབུམ་200དང་། མངའ་སྡེའི་གཞུང་གི་གྲོང་གསེབ་ཡར་རྒྱས་ལྷན་ཁང་ནས་གཞིས་གྲོང་གསུམ་པ་ནས་དགུ་པ་བར་གྱི་གཞུང་ལམ་མི་ཊར་1850ཙམ་བཟོ་བཅོས་གནང་ཆེད། རྒྱ་གར་གྱི་སྒོར་མོ་རོགས་དངུལ་འབུམ་94གནང་སྟེ། ཨར་འདམ་གྱི་གཞུང་ལམ་གསར་རྒྱག་དབུ་འབྱེད་གནང་བཞག་སྐབས་དེར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས། ནང་སྲིད་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས། འཁོར་ལམ་ཚོགས་མི། ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་བཅས་ནས་མཉམ་ཞུགས་གནང་འདུག་ཡང་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ད་ལྟ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡིན་པ་མ་ཟད། གཞན་ཡང་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ནང་བྱེས་འབྱོར་བོད་མི་རྣམས་ལ་སྡོད་ཁང་40གསར་རྒྱག་ལེགས་གྲུབ་ཟིན་པའི་དབུ་འབྱེད་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་30ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་། བོད་ནས་ཕྱིས་སུ་འབྱོར་བའི་བོད་མི་རྣམས་ལ་སྡོད་ཁང་40གསར་རྒྱག་ལེགས་གྲུབ་ཟིན་པའི་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དབུ་བཞུགས་ཀྱིས་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་། ནང་སྲིད་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་དང་། དེ་བཞིན་ལས་འཆར་འགན་འཛིན་ཟུང་དྲུང་བསྟན་འཛིན་མཁྱེན་རབ་ལགས་དང་། གཞན་ཡང་འདོད་རྒུ་གླིང་ས་གནས་འགོ་འཛིན་གྱིས་གཙོས་པའི་ལས་སྣེ་རྣམ་པ་ལྷན་ཞུགས་གནང་འདུག་ལ། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་སྡོད་ཁང་གསར་རྒྱག་གི་ལས་གཞི་དེ་ནི་བཀའ་ཤག་སྐབས་14པ་དང་15འི་སྐབས་ཀྱི་ལས་འཆར་ཡིན་པ་སོགས་ཀྱི་སྐོར་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ད་ལྟ་མོན་གྷོ་ལ་ཡ་གྲོང་པ་55གྲངས་ཅིག་ཁོང་ཚོ་ལ་ཡ་སྡོད་ཤག་རྒྱག་ཡ་ཐོག་མ་དེ་ལ་གྲོང་པ་30གྲངས་བྱས། ད་ལྟ་སྡོད་ཤག་བརྒྱབ་བཞག་པ་དེ་48གྲངས་བྱས། ད་དུང་ཡང་སྒུག་ཡོད་ཟེར་ཅིང་དཀྱིལ་མ་དེ་བ་ནས་སླེབས་ཡོང་པ་དེ་དངོས་ཡོད་གནས་ཚུལ་ཡིན་པ་དེ་འདྲ་ཡང་ངོ་ཐག་ཆོད་པ་10བྱས་ཅིང་ཁྱོན་ཡོངས་ནས་50ཅིག་འདུག་ཨེ་ནས་དང་པོ་དབུ་འབྱེད་ཞུ་ཡ་དེ་ཐོག་མ་ད་བཀའ་ཤག་སྐབས་15འི་གི་སྐབས་ནས་བྱས། ཨ་ནི་དེ་བར་དུ་དེ་ཀོ་བིད་སླེབས་ཅིང་ཕྱག་ལས་གནང་མ་ཐུབ་རྒྱུ་མཚན་ལ་བརྟེན་ནས་རྩ་གསུམ་གྱི་ཁ་ཚིག་དང་ཕྱི་ཟླ་5པའི་ཏ་རིག་25་26ལ་ད་ཆ་ཚང་གྲུབ་པ་སོང་ཙང་ཨ་ནི་གཙོ་བོ་བྱས་ན་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་གདན་འདྲེན་ཞུ་ཡ་བྱས་པ་རེད་དེ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་མཛད་བྲེལ་ཆེན་པོ་ཞེ་པོ་ཅིག་གི་གནས་སྟངས་ཆགས་བསྡད་དུས། ཨ་ནི་ལས་ཀ་གི་འབྲེལ་ཆགས་ཀྱི་ངོས་ནས་ནང་སྲིད་དྲུང་ཆེ་འགྲོ་དགོས་འདུག་ཞེས་བཀའ་གནང་པ་ནང་བཞིན། ཨ་ནི་ནང་སྲིད་དྲུང་ཆེ་དེ་ལ་ཡ་དང་པོ་དབུ་འབྱེད་ལ་བཅར་ཡག་གི་རྒྱུ་མཚན་འདུག་ཟེར་ཡིན། སྡོད་ཁང་དེའི་ནང་མི་གཅིག་བྱས་པའི་སྡོད་ཁང་དང་ནང་མི་བཞི་བྱས་པའི་སྡོད་ཁང་བཅས་སྡེ་ཚན་ཁག་གཉིས་ཡོད་ཅིང་། སྡོད་ཁང་གསར་རྒྱག་གི་ལས་གཞིའི་ཆེད་མཐུན་འགྱུར་རྒྱབ་སྐྱོར་གནང་མཁན་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་སྡེ་ཚན་ཁག་བཞི་ཙམ་ཞིག་ཆགས་ཀྱི་ཡོད་པ་རེད་འདུག། ཕལ་ཆེར་ཅིག་80 70 80ཆ་ཚང་འདྲ་བོ་ཅིག་ད་བོད་མིའི་སྒྲིག་འཛུགས་རང་ནས་གནང་བསྡད་ཡོད་རེད། ཡིན་ནའི་འདི་ནང་ལོགས་ལ་ཡ་German Aid to Tibetan གི་ཕྱག་དངུལ་ཕྱག་རོགས་གནང་ཡོད་རེད། ཨ་ནི་USAID PRM ནས་ཨ་ནི་PRM གི་གས་རོགས་པ་གནང་ཡོད་རེད། ཨ་ནི་དེ་ག་ནང་བཞིན་འདི་ལ་ཡོད་པའི་དགོན་པ་གྲྭ་ཚང་དེ་ཚོ་གས་ཕྱག་རོགས་གནང་ཡོད་རེད། སོང་ཙང་སྡེ་ཚན་བཞི་ཅིག་གིས་ཕྱག་རོགས་གནང་ཡོད་རེད། ཕྱག་རོགས་གནང་གི་ནང་ནས་ད་འགྲོ་སོང་ཁྱོན་ཡོངས་ཀྱི་ཅིག་ཀ་རོར་4དང་འབུམ་30མན་ཞིག་འགྲོ་ཤག་དེ་གི་དེ་ཆ་ཚང་འདྲ་བོ་ཅིག་གི་བརྒྱ་ཆ་80ཞིག་བོད་མི་སྒྲིག་འཛུགས་རང་ནས་མར་གསོལ་རས་གནང་བ་རེད། ཕྱི་ལོ་2010ལོ་ཙམ་ཞིག་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གོང་མའི་སྐབས་བོད་ནས་གསར་དུ་འབྱོར་བ་རྣམས་ཀྱིས་གཙོས་པའི་བོད་མིའི་སྡོད་ཁང་མ་རག་པ་རྣམས་ལ་ཧི་མ་ཅལ་མངའ་སྡེའི་སྦིར་ཁུལ་དང་རྒྱ་གར་ལྷོ་ཕྱོགས་སྦེལ་ཀོ་པེ་ལུགས་བསམ་དང་། དེ་བཞིན་ལྡེ་ར་ལྡུན་དང་ཀུ་ལུ་བཅས་ས་གནས་ཁག་བཞིའི་ནང་སྡོད་ཁང་གསར་རྒྱག་གི་མཐུན་འགྱུར་གནང་ཡོད་པ་རེད། སྐབས་དེར་བཀའ་ཤག་ངོས་ནས་མ་འོངས་པར་བོད་མི་རྣམས་ཁ་ཐོར་དུ་མ་འགྲོ་བར་གཞིས་ཆགས་ཁག་གི་ནང་མཉམ་གནས་ཐུབ་རྒྱུའི་དམིགས་ཡུལ་འཆར་གཞི་བཀོད་སྒྲིག་གནང་ཡོད་པ། དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གསུངས་གནང་བྱུང་། ད་ལྟ་ཕལ་ཆེར་2022དེ་བ་ནས་ནང་སྲིད་ལས་ཁུངས་ནང་ལོགས་ལ་ཡ་སྔོན་རྩིས་ནང་ལ་འཁྱེར་བྱས་ནས་སྐབས་དེ་དུས་ཕལ་ཆེར་གྲོང་པ་1300 400ཅིག་ད་ལྟ་འདི་ནང་ལོགས་ལ་རྒྱ་གར་ནང་ལ་ཡོད་རེད། ཨ་ནི་དེ་ནས་བལ་ཡུལ་ནང་ག་ལ་གང་འཚམ་ཅིག་རེད། དེ་གའི་ཆ་ཚང་ལ་ཡ་ཨ་ནི་ས་ཆ་ཐབས་ཤེས་བྱས་ནས་ད་ཨོ་རི་ས་དང་མན་སྤར་འདྲ་བོ་ཅིག་ན་ཆ་ཚང་འདྲ་བོ་ཅིག་རིན་མེད་སྤྲད་ཡ་འཆར་གཞི་ཅིག་མན་སྤར་དང་ཨོ་རི་ས་ལ་ཡ་ད་དེ་གའི་དེ་སོ་སོ་འགྲོ་གི་ཡིན་སོང་ན་བརྒྱ་ཆ་100ནས་100རིན་མེད་ས་ཆ་དང་ཁང་པ་གཉིས་ཆ་རིན་མེད་འདུག་གནང་ཡ་གི་བཀའ་ཤག་དགོངས་གཞི་གནང་བསྡད་ཤག་དེ་ནས་ད་ད་ལྟ་ལྷོ་ཕྱོགས་ཕྱོགས་མོན་གྷོ་རེད། བེ་ལ་ཀོ་པི་རེད། ཧོན་སུར་རེད། ཀོ་ལི་གྷལ་རེད། ཡང་དེ་གི་ནང་ལ་ཡང་ཕེབས་ཀྱི་ཡིན་སོང་ན་ཨ་ནི་དེ་གི་ནང་ལོགས་ལ་ཕེབས་ཡ་དེ་ས་ཆ་གནང་བ་དང་མཉམ་དུ་ཨ་ནི་ཁྲལ་ཕྲན་བུ་ཅིག་དངུལ་ཅིག་གནང་རྗེས་ནས་ཨ་ནི་སོ་སོ་དེ་ཁང་པ་རྒྱག་ཡ་རེད་ཤག་ཨ་ནི་དེ་ཁང་པ་དེ་ད་ལྟ་ཨ་ལ་ང་ཚོ་དམིགས་བསལ་ས་ཆ་ཡོད་མ་རེད། ད་རིང་ང་ཚོ་མོན་གྷོ་མི་མང་ཚོགས་ཆེན་ལ་ཡང་འགྲོ་དགོས་ཞུས་པ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་མཆོག་ཟླ་བ་འདིའི་ཕྱི་ཚེས་29ཉིན་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ནང་ཕེབས་འབྱོར་བྱུང་སྟེ་འདི་ཚེས་30ཉིན་གཞིས་ཁོངས་དེའི་ནང་སྡོད་ཁང་གསར་རྒྱག་ལེགས་གྲུབ་ཟིན་པའི་དབུ་འབྱེད་གནང་བ་དང་བསྟུན། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་ཕྱོགས་བསྐྱོད་ཀྱིས་གཞིས་ཆགས་ཁག་གི་ནང་ཡོད་པའི་ལས་འཆར་ཁག་ལ་རྟོག་ཞིབ་དང་རྒན་གསོ་ཁང་ལ་གཟིགས་སྐོར་དང་། མཉམ་འབྲེལ་འགན་འཐུས་རྣམ་པ་ཐུག་འཕྲད་གནང་རྒྱུ་མ་ཟད། ད་དུང་གཞིས་ཆགས་ཀྱི་ནང་ས་ཞིང་འདེབས་ལས་གནང་ཕྱོགས་དང་ཁོར་ཡུག་དང་འབྲེལ་བའི་གནས་སྟངས་སོགས་ཀྱི་ཐད་རྒྱུས་ལོན་གྱིས་མང་ཚོགས་ལ་དེ་འབྲེལ་གྱི་བཀའ་མོལ་གནང་རྒྱུ་ཡིན་སྐོར་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གསུངས་གནང་བྱུང་། གལ་ཆེ་བ་འདྲ་བོ་ཅིག་ཆ་བཞག་པ་འདྲ་བྱས་ན་ད་རིང་ངས་འདི་ཞུ་ཡ་འདི་འདི་རེད། ས་ཁུལ་སོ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 ་གི་ནང་ལོགས་ལ་ཞིང་ཁ་བཏབ་མ་ཐུབ། ཨ་ནི་བོགས་མ་ཡུལ་མི་ལ་བཏང་པ། ཨ་ནི་ཡང་མིན་ན་སོ་སོ་ནང་ཁུལ་ལ་བཏང་པ། ཨ་ནི་ཞིང་ཁ་བཏབ་པའི་སྐབས་ལ་རྫས་ལུད་ཤུགས་ཆེན་པོ་ཞེ་པོ་ཅིག་བླུགས་པའི་ཉེར་ལེན་ལ་བརྟེན་ནས་ས་ཡི་འོག་གི་ཆུ་ཚང་མ་བཙོག་པོ་ཆགས་ཀྱི་ཡོད་པ། དེ་ལ་བརྟེན་ནས་ཨ་ནི་འཕྲོད་བསྟེན་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ། མིག་རེད། སྐྲ་བུད་ཡ་རེད། པགས་པ་གི་ན་ཚ་རེད། དེ་འདྲ་མང་པོ་སླེབས་ཀྱི་ཡོད་པ། དེ་གའི་དེ་རང་ངོས་ནས་བསམ་བློ་འགུལ་སྐྱོད་གློད་བྱས་ནས་ཨ་ནི་དེའི་མང་ཚོགས་ཀྱི་དབུ་ཁྲིད་ཚོ་གི་འགན་འཁྱེར་བྱས་ནས་དེ་འདྲའི་རིགས་ལ་ཡང་དམ་དོན་གནང་དགོས་ཀྱི་ཡོད་པ། ཨ་ནི་དེ་ག་ནང་བཞིན་གད་སྙིགས་ཀྱི་དཀའ་ངལ་དེ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་མོན་གྷོ་སྦེལ་ཀོབ་པའི་སྔ་མ་ང་དེ་མོན་གྷོ་ལས་ཀ་བྱེད་པའི་སྐབས་ནས་མོན་གྷོ་སྦེལ་ཀོབ་པའི་གཞིས་ཆགས་ཚང་མ་ལ་ཡང་གད་སྙིགས་ཀྱི་དཀའ་ངལ་དེ་ཞེ་པོ་ཅིག་ཡོད་རེད། གད་སྙིགས་དེ་གི་དཀའ་ངལ་དེ་ང་ཚོའི་གནས་སྐབས་ཀྱི་དཀའ་ངལ་མ་རེད། ཨ་ནི་ད་ཕུགས་རྒྱང་རིང་པོ་ལོ་100་200་དཀའ་ངལ་སྤྲད་ཡོང་ཡ་གི་དྲག་ཤོག་མང་པོ་བེད་སྤྱོད་བྱེད་ཡ་དང་། ད་ལན་ནང་སྲིད་དྲུང་ཆེ་མཆོག་དང་ལྷན་དུ་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་ནང་སྲིད་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་ལྷན་རྒྱས་ལ་ཕེབས་གནང་གི་ཡོད་ཅིང་། ཁོང་རྣམ་པ་མོན་གྷོ་དང་ཧུན་སུར། དེ་བཞིན་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཀོ་ལེ་གྷལ། གཞན་ཡང་སྦེང་ལོར་བཅས་ཀྱི་ནང་ཕྱོགས་བསྐྱོད་གནང་སྟེ་ཕྱི་ཟླ་6་པའི་ཚེས་12་ཉིན་བཞུགས་སྒར་དུ་ཕྱིར་ལོག་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོའི་ནང་ལ་མུ་མཐུད་ནས་ཏང་གི་རྗེས་སུ་འབྲང་ཞེས་པའི་ལས་འགུལ་སྤེལ་ཏེ། རྒྱ་ནག་དམར་ཤོག་གི་བསམ་བློ་བོད་ཕྲུག་ཚོའི་སེམས་ལ་འཇགས་ཐབས་བྱེད་བཞིན་པ་དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བློ་འཚབ་གནང་བཞག་དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདི་ཚེས་30་ཉིན་གནས་ཚུལ་རིང་པོ་ཞིག་སྤེལ་ནས། རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་སྤེལ་བ་ལུང་འདྲེན་བྱས་ཏེ། རྒྱ་ནག་གིས་མུ་མཐུད་ནས་བོད་ཕྲུག་ཚོར་བུ་གསོ་ཁང་སོགས་སུ་རྒྱ་ནག་གུང་ཁྲན་ཚོགས་པའི་དབང་སྒྱུར་དང་འདུ་ཤེས་སེམས་སུ་འཇགས་ཐབས་བྱེད་བཞིན་པ་དང་། གནད་དོན་དེར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ནས་དེ་སྔོན་ཡང་དོགས་འདྲི་བློ་འཚབ་གནང་ཡོད་པ། དེ་ནི་བོད་མི་རིགས་རྩ་མེད་བཟོ་རྒྱུའི་གནས་སྟངས་ཆགས་ཡོད་པ་མ་ཟད། རྒྱལ་ཚོགས་ཀྱི་བྱིས་པའི་ཐོབ་ཐང་སྲུང་སྐྱོབ་དང་རྒྱབ་འགལ་ཆགས་ཡོད་པ་བརྗོད་འདུག་ཡང་ཕྱི་ཟླ་5་པའི་ཚེས་9་ཉིན་ལྷ་སའི་དགོང་དྲོའི་ཚགས་པར་ནང་བོད་རིགས་སློབ་འབྲིང་གི་སློབ་མ་200་ཙམ་རྩ་འཛུགས་ཀྱིས་ལྷ་སའི་ནང་དུ་ཡོད་པའི་བོད་མི་ཞིང་བྲན་100་བཅིངས་འགྲོལ་བཏང་བ་ཟེར་བའི་འགྲེམས་སྟོན་ཁང་དུ་ལྟ་སྐོར་བྱེད་དུ་བཅུག་ནས། རྒྱ་ནག་གི་ཆབ་སྲིད་དྲིལ་བསྒྲགས་བྱེད་པ་སོགས་གནས་ཚུལ་མང་པོ་ལུང་འདྲེན་བྱས་ཏེ། རྒྱ་ནག་གིས་བོད་ཕྲུག་ཚོར་བཙན་ཤེད་ཀྱིས་དམར་ཤོག་བསམ་བློ་འདུ་ཤེས་སྤྲད་པ་དེ་ནི་ངོས་ལེན་མི་ཐུབ་པ་དང་། ཤེས་ཡོན་སློབ་གསོའི་ཁྲོད་ནི་དེ་འདྲ་ཞིག་མ་ཡིན་པས། བོད་ཕྲུག་ལོ་ཆུང་དུས་ནས་བཙན་དབང་གིས་དམར་པོའི་གཞུང་གི་འདུ་ཤེས་སྤྲད་པ་དེ་ནི་བོད་མི་རིགས་ཀྱི་རིག་གཞུང་གོམས་གཤིས་མེད་པར་གཏོང་བ་དེ་ནི་བློ་འཚབ་སྐྱེ་གཞིར་ཆགས་ཡོད་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་ལགས་ནས་གསུངས་བཞག་ཡང་གནས་ཚུལ་གཞན་ཞིག་ནང་། རྒྱ་ནག་ནང་ཡོད་པའི་རྒྱ་གར་གྱི་གསར་འགོད་པའི་གནས་བབ་ནི། རྒྱ་གར་གྱིས་རྒྱ་ནག་གི་གསར་འགོད་པར་རྒྱབ་སྐྱོར་བྱས་དང་མ་བྱས་ལ་རག་ལུས་ཀྱི་རེད་ཅེས་རྒྱ་ནག་གིས་བཟང་ལན་བཟང་འཇལ་དང་ངན་ལན་ངན་འཇལ་གྱི་རྣམ་པའི་ཐོག་ནས་ཡ་ལན་སྤྲད་འདུག་དེ་ཡང་རྒྱ་གར་གཞུང་གིས་རྒྱ་ནག་གི་གསར་འགོད་པར་དྲང་བདེན་མ་ཡིན་པའི་ལྟ་སྐྱོང་བྱ་བཞིན་པའི་ཡ་ལན་དུ། རྒྱ་ནག་གིས་ཀྱང་རྒྱ་གར་གྱི་གསར་འགོད་པར་དེ་དེ་བཞིན་གྱི་འོས་ཤིང་འཚམ་པའི་ཡ་ལན་སྤྲད་འདུག་ལ། དེ་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ཇེ་སྡུག་ཏུ་འགྲོ་བཞིན་པའི་འཕེལ་རིམ་གསར་ཤོས་དེ་ཡིན་པའི་གནས་ཚུལ་འདུག་ཁ་ས་པེ་ཅིང་ནས་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་། ཉེ་དུས་བདུན་ཕྲག་ཁ་ཤས་ནང་རྒྱ་གར་དང་རྒྱ་ནག་གཉིས་ཀས་ཡུལ་གྲུ་ཕན་ཚུན་གྱི་གསར་འགོད་པ་ཕལ་ཆེ་བ་སོ་སོའི་རྒྱལ་ཁབ་ནས་ཕྱིར་འབུད་བྱས་ཡོད་པ། The Wall Street Journal ཞེས་པའི་གསར་ལས་ཁང་གིས་གསུངས་བཞག་ཡང་གནད་དོན་འདི་ཐད་རྒྱུས་མངའ་ཡོད་པའི་མིས། རྒྱ་གར་ནང་ཡོད་པའི་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གཉིས་ཀྱི་གསར་འགོད་པར་རྒྱ་གར་ནང་བསྡད་ཆོག་པའི་ཐོངས་མཆན་བི་ས་བསྐྱར་གསོ་གནང་མེད་པ་རེད་ཅེས་བཤད་བཞག་དེ་བཞིན་རྒྱ་ནག་གིས་ཀྱང་རྒྱ་གར་གྱི་གསར་འགོད་པ་ཉུང་མཐར་གཉིས་ལ་རྒྱ་ནག་ནང་ཕྱིར་ལོག་བྱ་ཆོག་པའི་ཐོངས་མཆན་བི་ས་སྤྲད་མེད་པ་དང་། རྒྱ་གར་གྱི་གསར་འགོད་པ་གཞན་ཞིག་ལ་ཁོ་པ་རྒྱ་ནག་ནང་གསར་འགོད་པའི་ལས་ཀ་བྱ་ཆོག་པའི་ལག་འཁྱེར་དེ་ཕྱིར་བསྡུ་བྱས་ཡོད་འདུག་ལ། གནད་དོན་འདིའི་ཐད་གསར་འགོད་པས་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པར་བཅར་འདྲི་ཞུས་པའི་ལན་དུ། འདས་པའི་ལོ་མང་པོའི་རིང་རྒྱ་གར་གྱིས་རྒྱ་ནག་གི་གསར་འགོད་པར་དྲང་བདེན་གྱི་ཐོག་ནས་ལྟ་སྐྱོང་བྱས་མེད་པའི་ཐོག་དབྱེ་འབྱེད་དང་ཉེ་རིང་བྱས་ཡོད་པ་རེད་ཅེས་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་ཟེར་བས་བཤད་བཞག་དེ་བཞིན་ཁོ་པས་ཕྱི་ལོ་2017་ལོ་ནས་བཟུང་རྒྱུ་མཚན་མེད་པའི་ཐོག་ནས་རྒྱ་ནག་གི་གསར་འགོད་པ་རྒྱ་གར་ནང་བསྡད་ཆོག་པའི་ཐོངས་མཆན་བི་ས་ཡི་དུས་ཚོད་ཐུང་དུ་བཏང་ནས་ཟླ་བ་3་ལས་མ་སྤྲད་པ་དང་། མཚམས་རེ་བི་ས་ཟླ་བ་1་ལས་མ་སྤྲད་པའི་གནས་ཚུལ་དེ་འདྲ་བྱུང་ཡོད་པ་རེད་ཅེས་བཤད་བཞག་ རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་ཡིས་མུ་མཐུད་བཤད་ཡ་ལ། རྒྱ་གར་གཞུང་གིས་རྒྱུན་རིང་ནས་རྒྱུ་མཚན་མེད་པར་རྒྱ་ནག་གི་གསར་འགོད་པར་དྲག་གནོན་བྱ་བཞིན་པར་སོང་། ང་ཚོས་ཀྱང་ཁྲིམས་མཐུན་རྒྱ་ནག་གི་གསར་འགོད་པའི་ཁེ་ཕན་དང་རང་དབང་སྲུང་སྐྱོབ་འོས་ཤིང་འཚམ་པའི་ཐོག་ནས་བྱས་པ་ཞིག་རེད། རྒྱ་ནག་ནང་ཡོད་པའི་རྒྱ་གར་གྱི་གསར་འགོད་པའི་གནས་བབ་ནི། རྒྱ་གར་གྱིས་རྒྱ་ནག་གི་གསར་འགོད་པར་རྒྱབ་སྐྱོར་བྱས་དང་མ་བྱས་ལ་རག་ལུས་ཀྱི་རེད་ཅེས་བཤད་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། ཨ་མི་རི་ཀའི་གསང་ཉུལ་གནམ་གྲུ་ཞིག་རྒྱ་ནག་གི་དམག་སྦྱོང་བྱེད་ཡུལ་ཞིག་ལ་ཆེད་མངགས་ཧམ་འཛུལ་བྱས་ཡོད་ལུགས་རྒྱ་ནག་གི་དམག་སྡེ་ཚན་པས་བརྗོད་འདུག། དེ་ཡང་ཕྱི་ཟླ་5་པའི་ཚེས་26་ཉིན་ཨ་མི་རི་ཀའི་གསང་བའི་གནམ་གྲུ་ཞིག་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིས་རྒྱུན་ལྡན་དམག་སྦྱོང་བྱེད་བཞིན་པའི་མཚོ་གྲུ་ཡོད་ས་ཁག་ཅིག་ཏུ་ཆེད་མངགས་ཀྱིས་ཧམ་འཛུལ་བྱས་ཡོད་ལུགས་རྒྱ་ནག་གི་ལྷོ་ཕྱོགས་དམག་སྡེའི་མགྲིན་ཚབ་པ་ཞིག་གིས་རེས་གཟའ་ལྷག་པའི་ཉིན་བསྒྲགས་གཏམ་ཞིག་སྤེལ་འདུག། བསྒྲགས་གཏམ་དེའི་ནང་ཨ་མི་རི་ཀའི་མཁའ་དམག་དང་མཚོ་དམག་གི་མདུན་ལྗོངས་དམག་དཔུང་ཁག་ལ་དོ་དམ་སྟངས་འཛིན་ནན་པོ་བྱེད་དགོས་པར་སྐུལ་མ་གཏོང་བ་དང་། རྒྱལ་སྤྱིའི་ཁྲིམས་ལུགས་དང་འབྲེལ་ཆགས་ཀྱི་མོས་མཐུན་ཁག་ལ་བརྩི་སྲུང་དང་ལེན་བྱས་ནས། སྐྱོན་ཆ་རིགས་མ་ཡོང་བར་འགོག་ཐབས་བྱེད་དགོས་པ་སྐོར་བརྗོད་འདུག། འོན་ཀྱང་ཨ་མི་རི་ཀའི་དམག་དོན་ལས་ཁང་གིས་གནད་དོན་འདིའི་ཐད་ཨ་རིའི་གསང་བའི་གནམ་གྲུ་རྒྱུན་ལྡན་གྱི་རྒྱལ་སྤྱིའི་མཁའ་ལམ་ཐོག་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པར་འཕུར་སྐྱོད་བྱས་པ་ཞིག་ཡིན་ལ། དེ་དག་གི་རིགས་ནམ་ཡང་མཚམས་འཇོག་བྱེད་ཀྱི་མ་རེད་ཅེས་ཨ་མི་རི་ཀའི་ཞི་བདེ་རྒྱ་མཚོའི་དཔུང་དམག་གི་མགྲིན་ཚབ་པ་ཞིག་གིས་བརྗོད་འདུག། ད་ལན་ཨ་མི་རི་ཀ་དང་རྒྱ་ནག་གི་གནམ་གྲུའི་དབར་འཕྲད་པའི་གནད་དོན་འདིའི་ཐོག་ལ་ཕྱོགས་གཉིས་ཀྱིས་གཅིག་གིས་གཅིག་ལ་ཁག་དཀྲི་བྱས་པའི་གནད་དོན་དེས་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་བསྐྱར་གསོ་ཐུབ་རྒྱུར་འགོག་རྐྱེན་གསར་པ་ཞིག་འཕྲད་པའི་གནས་ཚུལ་འདུག། ཡང་གནས་ཚུལ་གཞན་ཞིག་ནང་ལ་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་ཁོངས་སུ་བུད་མེད་མེད་པ་དེར་མཉམ་འབྲེལ་རྒྱལ་ཚོགས་ཀྱིས་བློ་འཚབ་གནང་བའི་ཐོག་རྒྱ་ནག་གཞུང་གིས་བཅའ་ཁྲིམས་དགོངས་དོན་བཞིན་བུད་མེད་ལ་ཐོབ་ཐང་འདྲ་མཉམ་གནང་བའི་ཐོག་གཞུང་གི་དཔོན་རིགས་མཐོ་གྲས་ཁོངས་སུ་བུད་མེད་ལའང་ཞབས་སྟེགས་ཟུར་བཅད་གནང་དགོས་པའི་རྒྱབ་གཉེར་གནང་བཞག། དེ་ཡང་ཧོང་ཀོང་ནས་རོའི་ཊར་གསར་ལས་ཁང་གིས་ཁ་སང་གནས་ཚུལ་སྤེལ་བར་གཞིགས་ན། རྒྱལ་ཚོགས་ཀྱི་བུད་མེད་ལ་དབྱེ་འབྱེད་བྱ་རྒྱུ་འགོག་ཐབས་ཀྱི་ཚོགས་ཆུང་གིས་རེས་གཟའ་མིག་དམར་ཉིན་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། སྤྱིར་བཏང་རྒྱ་ནག་གཞུང་གི་ཆབ་སྲིད་དང་སྤྱི་ཚོགས་ནང་བུད་མེད་ཀྱི་སྐུ་ཚབ་བསྐོ་གཞག་བྱ་རྒྱུ་དེ་མང་དུ་ཕྱིན་ཡོད་ཀྱང་། སྐབས་14་པའི་རྒྱལ་ཡོངས་མི་དམངས་འཐུས་མིའི་ཁོངས་སུ་བུད་མེད་འཐུས་མི་26་དང་ཚེག་54་ཙམ་ལས་མེད་པ་དེར་བློ་འཚབ་ཡོད་སྟབས། རྒྱ་ནག་གཞུང་གི་ལས་བྱེད་དང་ཕྱི་རྒྱལ་གཞུང་ཚབ་ཁག་གི་ལས་བྱེད། ཁྲིམས་ཁང་དང་། ལྷག་པར་དུ་ཁྲིམས་བཟོ་ལྷན་ཁང་ཁོངས་སུ་བུད་མེད་ཀྱི་གྲངས་འབོར་ངེས་པར་དུ་མང་དུ་གཏང་དགོས་པ་རེད་ཅེས་རྒྱལ་སྤྱིའི་ཚོགས་ཆུང་དེས་ནན་པོར་གསུངས་བཞག། དེ་བཞིན་སྙན་ཐོ་དེའི་ནང་ཕྱི་ལོ་2022་ལོའི་ཕྱི་ཟླ་12་པ་ནས་བཟུང་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ཅུས་ཀྱི་ཚོགས་མི་24་ཁོངས་སུ་བུད་མེད་གཅིག་ཀྱང་མེད་པ་དེ་ནི་མི་ལོ་20་རྗེས་སུ་ཐེངས་དང་པོ་ཡིན་པ་དང་། དེ་བཞིན་ཆབ་སྲིད་ཅུས་ཀྱི་རྒྱུན་ལས་བདུན་གྱི་ཁོངས་སུ་བུད་མེད་གཅིག་ཀྱང་མེད་པར་བློ་འཚབ་ཡོད་པའི་སྐོར་བཀོད་བཞག། ཡང་བུད་མེད་ལ་དབྱེ་འབྱེད་བྱ་རྒྱུ་འགོག་ཐབས་ཚོགས་ཆུང་གིས་བུད་མེད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེབ་སྐྱེལ་བྱ་རྒྱུར་དམ་དྲག་དང་ཚད་བཀག་མང་པོ་ཞིག་བཟོ་བཞིན་པ་དང་། དེ་བཞིན་བུད་མེད་ཀྱི་ཐོབ་ཐང་རྩོད་མཁན་ལ་འཇིགས་སྐུལ་དང་སུན་གཙེར། བརྙས་བཅོས་སོགས་བྱ་བཞིན་པ་ཡང་བཀོད་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། ཨེ་ཤེ་ཡའི་ས་ཁུལ་གྱི་ཤིང་སྡོང་རིང་ཤོས་དེ་བོད་ནང་ཡོད་པ་བརྗོད་འདུག། རྒྱ་ནག་གཞུང་འབྲེལ་རྒྱ་ནག་ཉིན་རེའི་གསར་ཤོག་ཁང་གིས་ཕྱི་ཚེས་27་ཉིན་སྤེལ་བའི་གནས་ཚུལ་ནང་། རྒྱ་ནག་གིས་ཟེར་བའི་བོད་རང་སྐྱོང་ལྗོངས་ཁུལ་གྱི་ཀོང་པོ་ཉིང་ཁྲིའི་ཤིང་ནགས་ནང་ཤུག་པ་རིང་ཚད་མི་ཊར་102་ཡོད་པ་ཞིག་རྙེད་སོན་བྱུང་འདུག། དེ་ནི་ཨེ་ཤེ་ཡ་ས་ཁུལ་གྱི་ནགས་ཚལ་དུ་ཡོད་པའི་ཤིང་སྡོང་རིང་ཤོས་དེ་ཡིན་འདུག། གཟའ་འཁོར་འདིའི་ནང་པེ་ཅིན་གཙུག་ལག་སློབ་གྲྭ་ཆེན་མོའི་སྣེ་ཁྲིད་འོག་རྒྱ་ནག་གི་ཉམས་ཞིབ་པ་རུ་ཁག་ཁག་ཅིག་གིས་ཚན་རིག་གི་ཞིབ་འཇུག་བྱེད་པའི་སྐབས་སུ། ཉིང་ཁྲི་གྲོང་ཁྱེར་སྤོ་མིན་རྫོང་གི་ཆུ་བོ་ཡར་ཀླུང་གཙང་པོའི་ཉེ་འཁོར་གྱི་རང་བྱུང་ནགས་ཚལ་དུ་ཤུག་པ་རིང་ཚད་མི་ཊར་102་ཡོད་པ་ཞིག་རྙེད་འདུག། ཞིབ་འཇུག་གནང་མཁན་ཚོས་མི་མེད་པའི་གནམ་གྲུ་བེད་སྤྱོད་བྱས་ནས་ཚད་འཇལ་ཡོད་པའི་སྐབས་སུ། ཤིང་སྡོང་མང་ཆེ་བ་རིང་ཚད་མི་ཊར་85་སྒང་ལ་ཡོད་པ་དང་། ཡང་ཤིང་སྡོང་25་ཡི་རིང་ཚད་མི་ཊར་95་སྒང་ལ་ཡོད་པ་ཤེས་རྟོགས་བྱུང་ཡོད་པ་མ་ཟད། ཨེ་ཤེ་ཡའི་ནང་གི་ཤིང་ནགས་མཐུག་ཤོས་ཀྱང་བོད་ནས་ཡིན་པ་བརྗོད་འདུག། ལོ་སྔོན་མ་རྒྱ་ནག་གི་ཚན་རིག་པས་ཞིབ་འཇུག་གནང་སྐབས་སུ་རིང་ཚད་མཐོ་ཤོས་མི་ཊར་83་ཡོད་པ་ཐང་ཤིང་ཞིག་ཡིན་འདུག། གནས་ཚུལ་ནང་ལྟར་ན། ད་ལྟའི་ཟིན་ཐོ་གསར་པ་བཞག་པའི་ཤུག་པ་ཤིང་སྡོང་དེ་དག་རྒྱལ་ཁབ་ཀྱིས་སྲུང་སྐྱོབ་ཡོད་ལུགས་འཁོད་ཀྱང་། རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྗེས་སུ་བོད་ནང་གི་ཤིང་ནགས་གཅོད་འབྲེག་དང་གཏེར་ཁ་སྔོག་འདོན་གྱི་གནས་ཚུལ་ཚབས་ཆེ་བྱུང་ཡོད་པ་རེད། ཡང་བོད་ཀྱི་ལོ་རྒྱུས་ཉམས་མྱོང་ལ་གཞིགས་ཏེ་བོད་མི་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། བོད་ཀྱི་སྐད་དང་ཡི་གེ་བེད་སྤྱོད་བྱེད་དགོས་པའི་སྐོར། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཆོས་འབྲེལ་སྐབས་གསུངས་ཡོད་པའི་སྐོར། ནིའུ་ཡོག་གྲོང་ཁྱེར་ནས་འདི་གའི་གསར་འགོད་པ་བློ་བཟང་ཆོས་འཕེལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ས་སྐྱ་བརྩེ་ཆེན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཕྱི་ཟླ་5་པའི་ཚེས་30་སྟེ་བོད་ཟླ་4་པའི་ཚེས་10་ཉིན། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། མ་ཧཱ་གུ་རུ་འབུམ་ཚོགས་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། བོད་དང་ཧི་མ་ལ་ཡའི་དད་ལྡན་མི་མང་1000་ལྷག་ལ་ཚེ་དབང་ལོ་བརྒྱ་མའི་བཀའ་དབང་དང་། འཁོན་ལུགས་རྡོ་རྗེ་ཕུར་བུའི་བཀའ་བསྒོ་གནང་ཡོད་པ་རེད། བཀའ་དབང་གནང་གྲུབ་པའི་རྗེས་སུ་གོང་མ་ཁྲི་ཆེན་མཆོག་ནས་དད་ལྡན་མང་ཚོགས་ལ་བཀའ་སློབ་ལམ་སྟོན་གནང་བའི་ནང་། མི་མང་གིས་མཐུན་ལམ་གནང་དགོས་པ་དང་། བོད་ཀྱི་ལོ་རྒྱུས་ནང་བོད་མི་ནང་ཁུལ་མ་མཐུན་པའི་རྐྱེན་གྱིས་གཞན་གྱིས་བཙན་འཛུལ་བྱས་པའི་ལོ་རྒྱུས་ཡོད་པ་ལྟར། ཆོས་ལུགས་དང་ཆོལ་ཁའི་འཐེན་འཁྱེར་བྱེད་མི་རུང་པའི་སྐོར་གསུངས་གནང་སོང་། གང་ལྟར་ང་རང་ཚོ་ཚང་མ་ལོ་འཆམ་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ང་རང་ཚོ་ཚང་མ་ལོ་དམིགས་ཡུལ་གཅིག་དང་བསྒྲུབ་བྱ་གཅིག་རེད་དེ་ཡོད་རེད། དེ་ཡིན་དུས་ཙང་དེ་ལ་ཡ་བསམ་བློ་བཏང་ཚེ་ཁ་ཟུར་གྱི་ཅིག་གནས་སྐབས་ཀྱི་དོན་དག་ཕྲ་ལ་ཆེན་པོ་ལ་ཡ་ཨེ་ནས་དེ་མ་བྱས་པ་བྱས། རྩ་བའི་དམིགས་ཡུལ་གཅིག་པ་ཡིན་པ། རྩ་བའི་ག་སོ་ར། བསྒྲུབ་བྱ་གཅིག་པ་ཡིན་པ་དེ་ལ་ཡང་བསམ་བློ་བཏང་ཚེ་ཚང་མ་རོགས་པ་མཐུན་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། དེ་ལྟར་ང་རང་ཚོ་སྔས་མ་སྔོན་གྱི་ལོ་རྒྱུས་ལ་ཆ་བཞག་པ་ཡིན་ནའི་ད་ལྟ་བོད་ལ་ཡང་དེ་འདྲའི་གི་གནས་ཚུལ་སྡུག་པོ་ཡོང་ཡ་རྒྱུ་མཚན་གཅིག་ང་རང་ཚོ་ནང་ཁུལ་མ་མཐུན་པ་བྱུང་བྱས་དེ་འདྲའི་གི་གོ་སྐབས་ལ་ཡང་ལུང་པ་གཞན་དག་དེ་འདྲའི་གི་ཟིན་བྱས་གོ་སྐབས་ཟིན་བྱས་དེ་འདྲའི་གི་རྐྱེན་པས་ད་ད་ལྟའི་གནས་སྟངས་འདི་ལྟ་བུ་ཞིག་ལ་གྱར་དགོས་ཡ་དེ། ཕྱོགས་གཅིག་ནས་འདི་ལ་ཐུག་པ་ཡིན་པ་རེད། འདི་འདྲ་ཡིན་དུས་ཙང་ད་ད་ལྟ་ང་རང་ཚོ་དུས་སྐབས་གཉན་འཕྲང་ཆེ་འདི་ལྟ། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་གི་རྩ་བ་སྐད་ཡིག་ལ་ཐུག་ཡོད་པས། ཕ་མ་ཚོས་འགན་འཁུར་ནས་བུ་ཕྲུག་ཚོ་ལ་ཁྱིམ་ཚང་ནང་དུ་ངེས་པར་དུ་བོད་སྐད་བཤད་འཇུག་དགོས་པའི་སྐོར་བཀའ་སློབ་ཀྱང་གནང་སོང་། མཐུན་རྐྱེན་བཟང་པོ་རུ་བྱུང་བ་ཡིན་ནའི་རྩ་བའི་ཆོས་དང་རིག་གཞུང་འདི་བརླག་པ་ཡིན་ན་དེ་གྱོང་ཆེན་པོ་རེད་མ་གཏོགས། ཁེ་བཟང་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་དང་རིག་གཞུང་གི་རྩ་བ་དེ་ང་ཚོ་བོད་སྐད་དང་བོད་ཡིག་ལ་རག་ལས་ཡོད། བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་ཆོས་དང་རིག་གཞུང་གི་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་འདི་ཚང་མ་ལ་ཕ་མ་ཚོས་ལྷག་པར་དུ་འགན་འཁྱེར་བྱས་ཨ་ནི་ཆོས་དང་བོད་སྐད་དང་བོད་ཡིག་ཡིན་གཅིག་མིན་གཅིག་བོད་པ་ཡིན་པའི་གཞུག་གུ་ལ། དེ་དེ་བཞིན་ཧི་མ་ལ་ཡའི་རི་རྒྱུད་དུ་ཡིན་ན་གཅིག་པ་རེད། གང་ལྟར་སོ་སོའི་ད་རི་རྒྱུད་ཡིན་པའི་གཞུག་གུ་ལ་ཡང་ངེས་པར་དུ་སོ་སོའི་རང་སྐད་དང་རང་གི་སྐད་དང་ཡི་གེ་དེ་ཤེས་པ་ཞིག་བྱེད་དགོས་གལ་ཆེན་པོ་ཞེ་དྲག་འདུག་ད་སྔས་མ་དང་མི་འདྲ་རྩ་བའི་མི་དེ་བ་གཟའ་མཇུག་གི་སློབ་གྲྭ་ཞིག་ད་ཚུགས་བྱས་མ་གཞི་དེ་གང་གང་ཡང་ཡང་འདུག་དེ་ཡིན་ན་ཡང་ཕྱིའི་ཤུགས་རྐྱེན་དེ་ཞེ་པོ་ཅིག་ཡོད་རེད། ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་གཟའ་མཇུག་སློབ་གྲྭ་གཅིག་པོ་གིས་ཞེ་དྲག་ཞེ་དྲག་ཁུངས་འཁྱོལ་ཡག་ཞིག་ཡོད་མ་རེད། གཙོ་ཆེ་ཤོས་རྒྱུན་དུ་ནམ་ཞག་རྒྱུན་དུ་ནས་ཕ་མ་ཚོ་གི་ཆ་བཞག་པ་ཡིན་ན་སོ་སོ་ནང་མི་ཁེར་རྐྱང་བྱས་ནས་བསྡད་པའི་སྐབས་ལ་ཨ་ནི་སྐད་ཡིག་གཞན་དག་རྩ་ནས་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་བོད་སྐད་རྒྱབ། བོད་ཡིག་སྦྱང་། བོད་སྐད་རྒྱབ་དགོས་དེ་ཨ་ནི་ཁོ། དེ་བཞིན་དུ་ད་ལྟའི་དུས་ཚོད་ཉག་ཕྲ་བའི་དུས་སྐབས་འདིར། ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་གང་གནང་བར། སོ་སོས་ཇི་བཞིན་བསྒྲུབ་རྒྱུ་གལ་ཆེན་པོ་ཡིན་པ་དང་། བླ་མའི་སྐུ་ཚེ་ཡུན་རིང་བརྟན་མིན་ནི་སློབ་མའི་དམ་ཚིག་ལ་རག་ལས་ཡོད་པས། ཚང་མས་གཟབ་གཟབ་གནང་དགོས་པའི་དུས་ཚོད་ཅིག་རེད་ཅེས་གསུངས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། ཉེ་དུས་ཧྥ་རན་སིའི་རྒྱལ་ས་པེ་རིས་ནང་རྒྱལ་སྤྱིའི་ཝི་ཌིའོ་གེམ་ཞེས་པའི་གློག་རྡུལ་རྩེད་འགྲན་ཆེན་མོའི་བྱེད་སྐབས། བསྟན་འཛིན་ཚངས་པ་ལགས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་འཕྱར་ནས་བོད་དོན་གོ་རྟོགས་སྤེལ་བར། རྩེད་འགྲན་དེ་རྒྱ་ནག་ནང་ཐད་གཏོང་བཀག་སྡོམ་བྱས་པར་བརྟེན་ནས། རྒྱ་ནག་ནང་གི་རྒྱ་རིགས་སྟོང་ཚོ་མང་པོས་མཐོང་ནས་གླེང་སློང་ཤུགས་ཆེ་བྱས་པ་སོགས་ཀྱིས་ལས་འགུལ་དེ་ལ་ལམ་ལྷོང་ཆེན་པོ་བྱུང་བའི་སྐོར། བོད་ཀྱི་རྒྱལ་དར་འཕྱར་མཁན་བསྟན་འཛིན་ཚངས་པ་ལགས་ལ་ཞལ་པར་བརྒྱུད་ནས་ལས་འགུལ་དེའི་ཐད་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། It really came in for Vitality in Paris. རྣམ་པ་ཚོས་ད་ལྟ་གསན་པ་འདི་ནི་ཟླ་བ་འདིའི་ཚེས་པ་21་སྟེ་རེས་གཟའ་ཉི་མའི་ཉིན་འཛམ་གླིང་སྤྱི་དང་ལྷག་དོན་དུ་རྒྱ་ནག་ནང་གི་གཞོན་སྐྱེས་ཚོའི་ཁྲོད་སྙན་གྲགས་ཤིན་ཏུ་ཆེ་བའི་རྒྱལ་སྤྱིའི་བི་ཌིའོ་གེམ་མམ་གློག་རྡུལ་གྱི་རྩེད་འགྲན་དེ་ཧྥ་རན་སིའི་རྒྱལ་ས་པེ་རིས་ནང་རྩེ་སྐབས་བོད་པའི་གཞོན་སྐྱེས་བསྟན་འཛིན་ཚངས་པ་ལགས་ཀྱིས་ཁོང་གི་སྐུ་མཆེད་ཆུང་བ་བུ་བསྟན་འཛིན་རིག་བཟང་ལགས་ལྷན་དུ་རྩེད་རར་ཕེབས་པ་མ་ཟད་རིན་གོང་ཆེན་པོ་གནང་སྟེ། བཞུགས་ས་ཡང་རྩེད་རའི་མདུན་ལ་ཐོབ་པ་གནང་འདུག་རྩེད་འགྲན་དེ་འགོ་བཙུགས་སྐབས་བསྟན་འཛིན་ཚངས་པ་ལགས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཆེན་པོ་ཞིག་འཕྱར་བར་བརྟེན་ནས་རྒྱ་ནག་ནང་རྩེད་འགྲན་དེ་ཐད་ཀར་གཏོང་རྒྱུ་མཚམས་འཇོག་བྱས་འདུག་རྒྱ་ནག་ནང་ནས་རྩེད་འགྲན་དེ་ལྟ་མཁན་བརྒྱ་ཕྲག་སྟོང་ཕྲག་མང་པོས་རྒྱ་ནག་ནང་རྩེད་འགྲན་དེ་ཐད་གཏོང་བྱ་རྒྱུ་བཀག་སྡོམ་བྱེད་དོན་ནི་བོད་ཀྱི་རྒྱལ་དར་འཕྱར་བར་བརྟེན་ནས་ཡིན་པ་སོགས་ཤེས་རྟོགས་བྱུང་འདུག་ལ། དེའི་གོང་ལ་བོད་ཀྱི་རྒྱལ་དར་མཐོང་མྱོང་མེད་ཚུལ་བསམ་ཚུལ་འདོན་མཁན་ཡང་བྱུང་འདུག་ཡང་བོད་ཀྱི་རྒྱལ་དར་འཁྱེར་བའི་གཞོན་སྐྱེས་ཤིག་ལ་རྩེད་རའི་ནང་དྲི་རྩད་སོགས་མང་པོ་བྱས་ཏེ་སུན་པོ་བཟོ་སྐབས་ཁོང་གིས། Yeah, this is the flag of Tibet, you know? Yeah. Yeah, you're a Chinese man, you cannot see. Yeah, go back to your place then. Why? Because why are you harassing me? Do you want me to call security? Do you want me འདི་བོད་ཀྱི་རྒྱལ་དར་རེད། ང་བོད་པ་ཡིན། ཁྱེད་རང་རྒྱ་མི་རེད། ཁྱེད་ཀྱིས་ང་ལ་སུན་གཙེར་དང་བརྙས་བཅོས་ཤོད་དགོས་དོན་གང་ཡིན་ནམ། བདེ་སྲུང་མི་སྣ་སྐད་གཏོང་དགོས་དམ་ཞེས་གསུངས་པའི་བརྙན་ཐུང་ཞིག་དྲ་རྒྱའི་ཐོག་མཐོང་རྒྱུ་འདུག་པས། འདིའི་སྐོར་བོད་ཀྱི་རྒྱལ་དར་དེ་འཕྱར་མཁན་ཧྥ་རན་སིའི་རྒྱལ་ས་པེ་རིས་ནང་གནས་བཞུགས་བསྟན་འཛིན་ཚངས་པ་ལགས་ལ་ཞལ་པར་བརྒྱུད་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། དེ་ཊོར་ན་མེན་ཊི་འདི་དཔེ་ཆེན་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ཡོངས་ལ། དམིགས་བསལ་རྒྱ་ནག་ལ་ཡིན་ན་ད་ལྟ་འདི་གེམ་འདི་དཔེ་ཤུགས་ཆེན་པོ་དར་བསྡད་ཡོད་རེད། ང་ཚོའི་ལོ་ཚད་ན་གཞོན་དཀྱིལ་ལ། འོ་འདི་ལ་ཨ་ནི་ངེད་ཀྱིས་ད་གོ་སྐབས་ཅིག་ལེན་ནས་ཨ་ནི་ང་རང་གི་མི་རིགས་ཀྱི་ངོ་བོ་ཅིག་སྟོན་ག་འགྲོ་དགོས་བསམ་སོང་ཡ། ཨ་ནི་འོ་འདི་གི་ཆེད་དུ་ཨ་ནི་ངས་བོད་རྒྱལ་དར་དང་འདི་འཁྱེར་ནས་འགྲོ་ཡ་འཆར་གཞི་བྱས་ཡིན། ང་རང་སྒེར་གྱི་འཆར་གཞི་བྱེད་ཀྱི་ཡོད་རེད། ཡིན་ནའི་ཨ་ནི་ང་རང་ཚོ་ད་ང་ཚོ་འདི་གེམ་གཅིག་པ་རྩེ་མཁན་ང་ཚོ་བོད་པ་གྲོགས་པོ་ཅིག་གུ་རུབ་ཡོད་ར། ཨེ་འདྲ་ནང་ལ་ཨ་ནི་ང་རང་ཚོ་ཕར་ཚུར་གྲོས་བསྡུར་བྱས་ནས་ཨ་ནི་འདི་ཐག་བཅད་ཀྱི་ཡོད་རེད། དངོས་གནས་འགྲོ་ཡ་ད་ང་རང་ད་ང་རང་སྤུན་ཀྱག་ཆུང་ང་བུ་ཡོད་ར། ང་གཉིས་མཉམ་དུ་རྩིས་རྒྱག་ནས་འགྲོ་ཡིན་ཡོད། སྟབས་ཡག་ཅིག་ལ་ནི་ང་ཚོ་དབྱིན་ཇི་རོགས་པ་ཡག་པོ་མང་པོ་ཡོད་རེད། དེ་ཚོ་མཉམ་དུ་སླེབས་མཁན་ནི་ཊུ་ཝི་ཊར་ལ་བི་ཌི་ཡོ་དེ་ཚོ་ནང་ལ་ད་ང་དང་སྤུན་ཀྱག་ཆུང་ང་གཅིག་པུ་མཐོང་གི་རེད། ག་ཅི་ཡིན་ལབ་ན་ང་ཚོ་བསྡད་ས་ལོགས་ཀ་རེད་ཡོད། ཡང་ད་ང་ཚོ་གྲོགས་པོ་མང་པོ་མཉམ་དུ་འགྲོ་གི་རེད། མི་གཞན་པ་ཚང་མ་སོ་སོ་སོ་ལུང་པ་རྒྱལ་དར་དང་འདི་འཁྱེར་སླེབས་འདུག་ཡ། ཡུཀ་རེན་དང་ཧྥ་རན་སི་དང་སྦེལ་ཇི་ཡམ་དང་ཌེན་མཱག་དང་འདྲ་ཅིག་ངས་དར་ཤོག་དཔེ་མང་པོ་མཐོང་གི་འདུག་ཡ། འོ་འདི་གིས་ང་རང་གིས་བོད་པ་རྒྱལ་དར་ཅིག་འཁྱེར་ནས་འགྲོ་ན་ངས་ཡག་པོ་རེད་བསམ་བྱས་ངས་འཁྱེར་ནས་འགྲོ་ཡིན། ད་སི་ཊེ་ཇི་གི་འགྲམ་ལ་ང་རང་རུ་སྒྲིག་ནས་བསྡད་དུས་སྐབས་སུ་ཨ་ནི་ངའི་འགྲམ་ལ་རྒྱ་མི་བུ་གཉིས་འདུག་ཡ། ཨ་ནི་ཁོ་གཉིས་ཀྱི་ལག་པ་ལ་རྒྱ་མི་རྒྱལ་དར་དང་རྒྱ་མི་གི་སི་ལོ་གན་དང་འདྲ་རྒྱ་སྐད་ནང་བྲིས་སྐྱོར་མང་པོ་འཁྱེར་ཤག་རེད་ལབ་ཡོད་མེད་ད་ང་མགོ་ཚོས་མ་སོང་། གང་ལབ་ན་ང་རྒྱ་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་ཡིན་ནའི་ཨེ་འདྲ་མཐོང་དུས་སྐབས་སུ་ཨ་ནི་ཁོ་གཉིས་ཀྱིས་ང་ལ་སྐད་ཆ་དྲིས་སོང་། ཁྱོད་རང་ག་པ་ནས་ཡིན་འགྲོ་ལབ་སོང་ཡ། དེ་དུས་སྐབས་སུ་ངེད་ཀྱིས་ཁྱོད་རང་གཉིས་ཚོད་དཔག་བྱེད་དང་ལབ་ཡིན་པ། གང་ལབ་ན་ངས་རྒྱལ་དར་མཐོང་ན་ངས་ཁྱོད་ཧ་གོ་རེད་ལབ་ཡིན་ཡ། ཁོ་གཉིས་ཀྱིས་ཧ་གོ་མེད་འགྲོ་ལབ་དུས་ཨ་ནི་ང་བོད་པ་ཡིན། དེ་ངས་བོད་རྒྱལ་དར་རེད་ཨེ་འདྲ་ལབ་ར། ཨ་ནི་ཨེ་འདྲ་ལབ་དུས་ཨ་ནི་ཁོ་གཉིས་ཀྱི་རྦད་དེ་རྣམ་འགྱུར་ཁོ་རང་འགྱུར་བ་འགྲོ་ཡ་ཤག་ཨེ་འདྲ་བྱས་བྱས་ཨ་ནི་ཁོ་རང་གཉིས་ཀྱིས་ཕར་ཚུར་ཁོ་རང་གཉིས་ནང་ཁུལ་ལ་རྒྱ་སྐད་སྐད་ཆ་བཤད། ཁོ་རང་ཚོ་ཕོན་ལ་ད་ལྟ་ཁོ་རང་ཚོ་ཝི་ཆེ་ཊི་གུ་རུབ་དང་འདྲ་ད་ཕར་སླེབས་ཀྱི་རྒྱ་མི་ཕྲུ་གུ་ཚོ་ཨེ་འདྲ་ནང་ལ་ཕར་ཚུར་གྲོས་བསྡུར་བྱས་བྱས་ནས་ཨ་ནི་གེམ་གྱི་མེ་ཆི་གི་ཧབ་ཊའིམ་དུས་ཚོད་སྐབས་སུ་ཨ་ནི་ང་དང་ངའི་འོག་མ་གི་བསྡད་ས་ལ་ཨ་ནི་ཁོ་ཚོ་བུ་དྲུག་བདུན་ཅིག་སླེབས། ང་གཉིས་ལ་དང་པོ་བུ་གཅིག་གིས་ད་ཊུ་ཝི་ཊར་ལ་བི་ཌི་ཡོ་ནང་ལ་མཐོང་གི་རེད་ཡ། བུ་ཞྭ་མོ་དཀར་པོ་གོན་མཁན་ཞིག་ད་ཁོ་ཡིས་ང་ལ་ཁ་ཐུག་ཁོ་རང་དཔུང་པ་ལ་ལག་པ་བཞག་ནས་རྒྱ་སྐད་རྒྱག་ཡ་འགོ་བཙུགས་སོང་ང་ལ། ཨ་ནི་ངེད་ཀྱིས་ང་རྒྱ་སྐད་ཤེས་ཀྱི་མེད། ང་ཨིན་ཇི་ནང་སྐད་ཆ་བཤད་དགོས་ན་བཤད་དགོས་ལབ་ཡིན་པ་ངས། ཨ་ནི་ཨེ་འདྲ་ལབ་དུས་སྐབས་སུ་ཨ་ནི་ཁོ་ཚོས་ཁྱོད་བོད་པ་མ་རེད། ཁྱོད་རྒྱ་མི་རེད། ཨེ་འདྲ་ལབ་སོང་། ཁྱོད་རྒྱ་སྐད་རྒྱབ་ཨེ་འདྲ་ལབ་སོང་ཡ། ང་ཨེ་འདྲ་མ་རེད། ང་བོད་པ་ཡིན། ང་བོད་པ་གཙང་མ་གཙང་རྐྱང་ཡིན། འདི་ངའི་བོད་རྒྱལ་དར་རེད། ཨེ་འདྲ་སྟོན་དུས་སྐབས་སུ་འདི་ཨེ་འདྲ་མ་རེད། ཁྱོད་ཚོའི་རྒྱལ་དར་གད་སྙིགས་རེད། ཁྱོད་ཚོའི་མི་མང་གད་སྙིགས་རེད། ཨེ་འདྲ་ལབ་སོང་། ཁོ་ཚོ་ཡིས་ད་སྐད་ཆ་བཤད་སྟངས་ཡོད་ར། འདི་འདི་མ་ཟད་པ་ད་དུང་ཁོ་རང་ཚོའི་རྒྱ་མི་སྐད་ནང་ལ་ཚིག་ཚ་པོ་འདྲ་མང་པོ་ལབ་སོང་། ད་ངས་ང་རྒྱ་སྐད་ད་ཤེས་ཀྱི་ཡོད་མ་རེད། ཡིན་ནའི་ངས་ཏིས་ཏིས་མགོ་ཚོས་འདུག་ཡ། ཨ་ནི་འདྲ་བྱེད་དུས་སྐབས་སུ་ཨ་ནི་ང་ཡིན་ནའི་སེམས་པ་བཟོད་མ་སོང་ཡ། ཨ་ནི་ངེད་ཀྱི་སེ་ཀྱུ་རི་ཊི་དང་འདི་ཚོ་ལབ་ག་འགྲོ་ཡིན་པ། ཁོ་ཚོ་ང་ཨེ་འདྲ་ཐུབ་ཚོད་བཏང་གི་འདུག་འདྲ་ལབ་ག་འགྲོ་ཡིན་པ། ཨེ་འདྲ་ལབ་དུས་ཨ་ནི་ཁོ་ཚོ་ཡིས་ཏིས་ཚ་ག་ཚིག་གི་ཆ་ནས་ཁོ་ཚོ་ཕར་ཁོ་རང་ཚོ་ལ་བསྡད་ས་ལ་ལོག་འགྲོ་སོང་། ཡང་བསྟན་འཛིན་ཚངས་པ་ལགས་ཀྱི་དགོངས་པར་ད་ཆ་དཀའ་རྙོག་དེ་ཚར་བ་ཡིན་འགྲོ་བསམ་ཡང་དེ་མིན་པར་རྩེད་འགྲན་དེ་གྲོལ་བའི་མཚམས་སུ་རྒྱ་མིའི་བུ་གཉིས་གསུམ་ཡོང་ནས་ཁོང་གི་ས་ནས་བོད་ཀྱི་རྒྱལ་དར་འཕྲོག་ནས་བྲོས་ཕྱིན་སྐོར་སོགས་གསུངས་དོན། ད་མཐའ་མ་དེ་ལ་ནི་མེ་ཆི་ད་ཚར་དུས་སྐབས་སུ་ནི་ང་ཚོ་གི་ཊིམ་དེ་ཐོབ་ར། མི་ཚང་མ་ད་རྦད་ཡར་ལངས་ནས་སྐད་རྒྱག་ར། སོ་སོ་ཊིམ་ཐོབ་དུས་ཨེ་འདྲའི་སྐབས་སུ་ཨ་ནི་ཁོ་ཚོ་གི་གོ་སྐབས་ལེན་ནི་རྒྱ་མི་བུ་གཉིས་གསུམ་ཅིག་གིས་རྒྱབ་ལོགས་ལ་ཁུ་སིམ་སིམ་ལེན་ནི་ངའི་དཔུང་པ་སྒང་ནས་རྒྱལ་དར་རྦད་ཨེ་འདྲའི་སྐོར་ཟིན་ནི་འཕྲོག་ནས་བྲོས་ར་སོང་། འོ་འདྲ་བྱས་ནི་ད་ག་ལ་བར་ད་ཐུབ་ཚོད་རང་ར། ཡང་ཁོང་གིས་ཧྥ་རན་སི་སོགས་རང་དབང་ལུང་པའི་ནང་རྒྱ་མིས་བོད་པར་ཐུབ་ཚོད་དེ་འདྲ་གཏོང་སྐབས་བློ་ཕམ་པོ་བྱུང་སྐོར་སོགས་མུ་མཐུད་ནས་གསུངས་དོན། ག་ལ་ན་མི་ཚང་མ་སོ་སོ་ལུང་པ་དང་སོ་སོ་མི་རིགས་དང་ངོ་བོ་ཕར་ ཕར་ད་ཨིན་ཇི་ཐོག་ལ་ན་རེ་པི་རི་ཛེན་ཊི་བྱེད་ག་སླེབས་ཀྱི་ཡོད་ར། ཨ་ནི་ང་རང་ཅིག་མི་རིགས་ཨེ་འདྲས་ཅིག་རེ་པི་རི་ཛེན་ཊི་བྱེད་ཐབས་ཤེས་བྱེད་དུས་ད་ལམ་སང་རྒྱ་མིའི་ཕྲུ་གུ་ཨེ་འདྲས་ཀྱིས་ད་ཐུབ་ཚོད་བཏང་གི་ཚོར་དུས་ཨ་ནི་དཔེ་བློ་དཔེ་ཕམ་སོང་། ཨ་ནི་ང་རང་སེམས་པ་ལ་ག་རེ་བསམ་སོང་ན་ད་ང་ཧྥ་རན་སི་འདྲ་བོ་ལུང་པ་ཨེ་འདྲས་རང་དབང་ཡོད་རྒྱུ་ཨེ་འདྲས་ལུང་པ་ཅིག་ལ་ད་ཁོང་ཚོས་ང་ཚོ་ལ་ཨེ་འདྲས་ཐུབ་ཚོད་བཏང་ཐུབ་ཡོད་ན་ཨ་ནི་བོད་ལ་ད་ག་འདྲས་བྱེད་ཡོད་ན་ང་ཚོས་སུ་གང་ཅིག་ཨི་མེ་ཇིན་བྱེད་ཐུབ་མ་ར་འོ་འདྲས་བསམ་སོང་། ཡང་ཕྱི་ཚེས་21ཉིན་འདིར་རྒྱ་ནག་ནང་གི་ཝེ་པོའམ་རྒྱ་མིའི་སྐད་འཕྲིན་དྲ་རྒྱ་བརྒྱུད་ནས་བོད་ཀྱི་རྒྱལ་དར་འཕྲོག་བཅོམ་བྱས་པ་དང་བོད་ཀྱི་རྒྱལ་དར་མེར་སྲེག་བཏང་བའི་བརྙན་ཐུང་ཁག་གཉིས་འགྲེམས་སྤེལ་བྱས་པ་དང་། དེའི་གཤམ་ལ་རྒྱ་རིགས་མང་པོས་ཁོ་པ་ནི་དཔའ་བོ་ཡིན་ཚུལ་མཆན་བཀོད་པ་མ་ཟད། གལ་ཏེ་རྒྱ་རིགས་དེ་སློབ་ཕྲུག་ཡིན་ཚེ་རྒྱ་ནག་གཞུང་ཚབ་ལ་འབྲེལ་བ་བྱེད་དགོས་སྐོར་ཡང་བཀོད་འདུག། ཡང་བོད་པའི་ན་གཞོན་བསྟན་འཛིན་ཚངས་པ་ལགས་ཀྱིས་སྐབས་དེར་ཁོང་གིས་རྒྱ་མིའི་ཕྲུ་གུ་དེ་ཚོའི་མཉམ་དུ་གློ་བུར་དུ་རྩེད་སྐྱོན་དགོས་བྱུང་བ་སོགས་ལ་བརྟེན་ནས་ཁོང་གི་ལག་འཁྱེར་ཁ་པར་ནང་བརྙན་ཐུང་དང་པར་བརྒྱབ་རྒྱུའི་གོ་སྐབས་སོགས་མ་བྱུང་ན་ཡང་། སྟབས་ལེགས་པ་ཞིག་ལ་ཁོང་གི་ལས་ཀ་ཚང་མ་རྒྱ་རིགས་ཕོ་གསར་དེ་ཚོས་བྱས་ནས་ཁོ་རང་ཚོའི་ནོར་འཁྲུལ་ཚང་མ་ཕྱིར་གསལ་བཏོན་སྐོར་འགྲེལ་བརྗོད་གནང་གི་འདུག། ཡང་ཁོང་གིས་རྩེད་རའི་ནང་གི་བདེ་འཇགས་སྲུང་སྐྱོབ་ཀྱི་མི་སྣ་ཚོར་རྒྱ་མིས་ཁོང་ལ་སུན་གཙེར་བཏང་བའི་གནད་དོན་ཞུ་གཏུག་དངོས་སུ་གནང་ཡོད་མེད་སྐོར་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། ད་ངེད་ཀྱི་སི་ཊེ་ཌི་ཡམ་གྱི་སེ་ཀུ་རི་ཊི་ལ་ད་ལ་ཡིན། འདི་སྐབས་སུ་ཁོང་ཚོ་ཡིས་དེ་དང་པོ་སྐད་ཆ་རྙོག་དྲ་བཤད་ལེ་རེད། ནི་ཡིན་ནའི་འདི་དུས་སུ་ཧ་ལོ་རེད། མེཆ་ཕལ་ཆེར་ཉི་མ་མཐའ་མ་དེ་ཆགས་འགྲོ་ཡ། ཨ་ནི་འོ་དེ་གི་ཨ་རི་ན་ནང་ལོགས་ལ་མི་མང་དྲགས། ཨ་ནི་སེ་ཀུ་རི་ཊི་ཁོ་ར་ཧ་ལོ་ཨབ་སུ་མ་དུས་ནི་བེད་ཐེབས་འདུག་ཧ་ལོ་བི་ཟི་རེད་དེ་ཡ། འོ་དེ་གི་ང་རྩ་ལ་སླེབས་འོ་སླེབས་འོ་ལ་ནི་གང་ལྟར་རྗེས་ནི་སླེབས་མ་སོང་། ཡང་ད་ལྟ་ཧྥ་རན་སིའི་རྒྱལ་ས་པེ་རིས་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོ་རབས་གཉིས་པར་དཔལ་འབྱོར་དང་ཚོང་འབྲེལ་ཐད་སློབ་གཉེར་གནང་བཞིན་པ་བསྟན་འཛིན་ཚངས་པ་ལགས་ཀྱིས་རྒྱལ་སྤྱིའི་ཐོག་བོད་དོན་གོ་རྟོགས་སྤེལ་རྒྱུའི་ཀུན་སློང་འཁྱེར་ནས། མི་མང་ཁྲི་ཚོ་མང་པོས་ལྟད་མོ་ལྟ་སའི་ད་རེས་ཀྱི་རྩེད་འགྲན་ཆེན་མོའི་ཐོག་བོད་ཀྱི་རྒྱལ་དར་འཕྱར་གནང་བ་དེ། རྒྱལ་སྤྱི་སྤྱི་དང་ལྷག་དོན་དུ་རྒྱ་ནག་ནང་གི་མི་མང་སྟོང་ཚོ་མང་པོས་མཐོང་བ་དང་། ཐད་གཏོང་དེ་བཀག་འགོག་བྱེད་དོན་ནི་བོད་ཀྱི་རྒྱལ་དར་འཕྱར་བར་བརྟེན་ནས་མ་ཡིན་པར། དེ་ནི་རྒྱ་ནག་གཞུང་གི་ནོར་འཁྲུལ་ཡིན་སྐོར་སོགས་གླེང་སློང་གནང་བར། ཁོང་འདོད་པ་ཁེངས་པོ་བྱུང་སྐོར་སོགས་གསུངས་དོན། ཨ་ལས་ངེད་ཀྱིས་ད་ཨེ་འདྲས་སུ་ལ་ལབ་དགོས་ཡང་ང་ཡག་པོ་ཧ་གོ་མ་སོང་། ཨ་ཕ་འདི་གི་ང་རང་རོགས་པ་ནང་ལོགས་ལ་ངེད་ཀྱི་ག་ལ་བ་ལ་དྲ་རྒྱ་ནང་ལ་ངེད་པར་དེ་ཚོ་བླུགས་ལ། ནི་གྲོགས་པོ་གི་གྲོགས་པོ་གྲོགས་པོའི་གྲོགས་པོ་ཨེ་འདྲས་བྱས་ནས་ཇར་ནལ་ལིསི་ཊི་དེ་འདྲ་ལ་བྱས་ཤག་ནིའུ་ཁྱབ་སྤེལ་ཤག། ཨ་ལས་ཨ་ནི། ང་རང་དངོས་གནས་ད་དངོས་གནས་ཀུན་སློང་ད་ག་འདྲ་ལབ། རྒྱལ་དར་གྱི་ནི་ཕ་ལ་ཁ་ལ་བ་ད་ཨིན་ཊར་ནེ་ཤ་ནལ་སི་ཊེཇ་སྒང་ལ་ནི་བོད་པ་ཅིག་དེ་ངོ་བོ་རེ་པི་རི་ཛེན་ཊི་བྱེད་མཁན་དེ་ནི་ཕྱིན། ལགས་རེད། ཕྱིན་ཨེ་འདི་རྒྱ་ཆེན་པོ་ཆགས་རེད་བསམ་མ་སོང་། ཨ་ལས་ལགས་ལགས་སོ། བོད་ནང་ལ་ཨེ་འདི་ཤུགས་ཆེན་པོ་ཆགས་རེད་བསམ་མ་སོང་། རེད་རེད་རེད་རེད། ལགས་ལགས་སོ། གཙོ་བོ་ད་ཕར་ཕྱོགས་རྒྱ་མི་ཕྲུ་གུ་དང་ད་ཕྱི་རྒྱལ་མི་གཞན་པ་ཡོད་ར། ལགས་རེད། འོ་འདྲ་བྱེད་དགོས་ལབ་ད་ཨེ་ཝེར་ནེ་སི་སྤེལ་ཆེད་དུ་ཕྱིན་ཡིན་པ། ཨོ་ལགས། ང་ཚོ་བོད་པ་ནང་ལོགས་ད་ང་ཚོ་ལོ་རྟག་པར་ཕྱི་སྡོད་དགོས་རེད། ཚང་མ་ཧ་གོ་གོ་ར། ལགས་རེད་རེད། འདི་ནི་ཕྱི་ལོགས་མི་མཐོང་ཡ་གལ་ཆེན་པོ་མཐོང་ཙང་ནི་དམིགས་བསལ་ཕར་ཕྱོགས་རྒྱ་ནག་ཁོ་རང་ཚོ་མི་ཧ་གོ་ཡ་གལ་ཆེན་པོ་མཐོང་ཙང་ནི་ཕྱིན་ཡིན་པ། ཨ་ལས་ལགས་ལགས་སོ། འོ་དེ་ནི་ཨ་ནི་ཊུ་ཝི་ཊར་དང་ཝེ་པོ་དེ་ཚོར་ཤུགས་ཆེན་པོ་ཐེབས་པ་ནི་འོ་དེ་ང་བདེ་བ་ཕངས་སི་ཡ། ཨ་ལས་གཞན་པ་ཡིན་ཤེས་ཀྱི་འདི་ཚོགས་པ་དེ་འདྲ་འབྲེལ་བ་བྱེད་དགོས་མཐོང་མ་སོང་། ཨ་ལས་ལགས་ལགས་སོ། ཨ་ལས་ཨ་ནི་འདི་ཧྥ་རན་སི་དེ་པ་ལས་སྟོན་གནང་ཐུབ་པས། ད་རྒྱ་ནག་ནང་ལ་ད་ཞེ་པོ་ཅིག་ཁྱབ་སྤེལ་བྱུང་འདུག་གསུངས་པ་རེད་པ། ཧྥ་རན་སི་དང་དེ་པ་ལུང་པ་གཞན་པ་དེ་པ་ལས་ཁྱབ་སྤེལ་བྱུང་འདུག་གས། ཨེ་འདྲ་གཞན་པ་ད་ངས་མཐོང་མ་སོང་། ངས་མཐོང་ཡ་ལ་ད་མིན་ད་ཤུགས་ཆེ་རྒྱ་ནག་མཐོང་སོང་། ཁ་ཅིག་ན་ནར་ད་ཧྥ་རན་སི་དེ་པ་ལས་ན་འདི་དར་ཆུ་ང་ཚོ་བོད་རྒྱལ་དར་རྟག་པར་སྟོན་བསྡད་ཡོད་ར། ལགས་རེད། འདི་ཛ་དྲག་འདི་སྐད་ཆ་ཆགས་ཀྱི་མ་ར། ཨོ་རེད། ཡིན་ནའི་རྒྱ་ནག་དེ་བ་ཡིན་ན་ད་འོ་དེ་མཐོང་བ་དང་བ་རེད། ད་ལའིབ་སི་ཊི་རིམ་གོ་ར་ཀ་ཁྲི་འདི་ཞིག་བོད་མི་མི་སྟོང་ཕྲག་མང་པོ་འབུམ་མང་པོ་ལྟ་བསྡད་ཡོད་ར། རེད་རེད། འོ་དེ་དྲི་བ་འདི་ར་ཁ་ཅིག་ནི་ཀ་ཁྲི་རེད་ལ། འོ་དེ་གི་ཊུ་ཝི་ཊར་དེ་བ་ལ་ལྟ་དུས་མི་ཚོ་ལབ་ཡོད་ད། འདི་ལའིབ་སི་ཊི་རིམ་ཀ་ཁྲི་འོ་དེ་ནོར་འཁྲུལ་མ་རེད། ཁྱོད་རང་གཞུང་གི་ནོར་འཁྲུལ་རེད། ཁྱོད་རང་གཞུང་ལ་ལབ་ལབ་འདོད་ཅིག་འདི་ལ་འདི་སྐད་ཆ་དྲི་དགོས་རུང་བྱུང་གི་ད། ཨ་ལས་རྒྱ་ནག་དེ་བ། ཨ་ལས་ལགས། ཡང་བསྟན་འཛིན་ཚངས་པ་ལགས་ཀྱིས་ད་རེས་བོད་དོན་གོ་རྟོགས་སྤེལ་བ་དེ་རྒྱ་ནག་ནང་གླེང་སློང་ཤུགས་ཆེ་བྱུང་ནས་ལམ་ལྷོང་ཆེན་པོ་བྱུང་སྟབས། བོད་མི་སྤྱི་དང་ལྷག་དོན་དུ་བོད་པའི་གཞོན་སྐྱེས་རྣམས་ལ་བརྡ་ལན་གང་གནང་རྒྱུ་ཡོད་སྐོར་གནས་འདྲི་ཞུས་པས། ཁོང་གིས་བོད་མི་ཚང་མ་མཉམ་རུབ་སྒོ་ནས་བོད་དོན་ལས་འགུལ་སྤེལ་རྒྱུ་གལ་ཆེན་པོ་ཡིན་པ་དང་། གོ་སྐབས་དམ་འཛིན་གནང་རྒྱུ་གལ་ཆེ་ཡིན་པ་མ་ཟད། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་བོད་མི་རྣམས་ལ་མཐུན་རྐྱེན་བཟང་པོ་ཡོད་དུས་མཚམས་རེ་བོད་དོན་འཐབ་རྩོད་ལ་ལྷོད་ཡངས་ལྟ་བུ་འགྲོ་དུས་བོད་མི་ཕན་ཚུན་ དྲན་གསོ་གཏོང་རེས་གནང་རྒྱུ་དེ་གལ་ཆེ་ཡིན་སྐོར་བརྡ་ལན་གནང་དོན་ལ། བོད་པ་གི་དཀའ་ངལ་སེལ་ཆེད་དུ་ནི་མི་གཅིག་མ་རེད། མི་གཉིས་མ་རེད། མི་ཚང་མ་གི་མཉམ་དུ་ཧ་རུ་བུ་རུ་བྱས་ནས་བྱས་ན་མ་ཤེས་ནི་ཕན་ཐོགས་མ་རེད་བསམ་གྱི་འདུག་ར། འོ་འདི་སྒང་ལ་ཨ་ནི་ག་ལབ་དགོས་རེད། གོ་སྐབས་ངེད་ཀྱི་དམིགས་བསལ་འདྲ་དེ་ཚོ་ཡང་འདྲ་ལ་གོ་སྐབས་ལེན་སྟངས་ཤེས་འདི་ངས་གལ་ཆེན་པོ་རེད་བསམ་གྱི་འདུག་གོ་ཆེ་བོ་ཡོང་བ་ཤོད་ར། དཔེར་ན་ད་ངས་ཨ་ཅེ་བྱས་འདི་ན་ཡང་གཞན་པ་གལ་མ་རེད། གློག་ཀླད་ཨ་ཅེ་རྩེད་མོ་རེད། མི་ཁ་ཤས་ད་རེད་པ་ད་གལ་ཆེན་པོ་ཡི་བརྩི་ཐུབ་མ་རེད་ཨ་འདྲ་ལ། ཡིན་ནའི་སོ་སོ་ངོས་ནས་གོ་སྐབས་ལེན་སྟངས་ཅིག་ཤེས་ན་ར་ད་ནི་ག་ལབ་ར་ཨོ་པོར་ཅུ་ནི་ཊི་འདི་ལེན་སྟངས་ཤེས་ན་ར་ད་ནི་ཨིམ་པེག་ཤུགས་ཆེན་པོ་བྱེད་ཐུབ་རེད་ལབ་ཤོག་ལགས་རེད། འོ་འདི་དམིགས་བསལ་ད་ལྟ་ན་གཞོན་གྱི་ལ་ད་ཡོད་ར། ལགས། རྒན་པ་གི་སྔ་མ་ལས་འགུལ་སྤེལ་རྒྱུ་ད་དེང་སང་ན་གཞོན་གྱི་འོ་འདི་ཀོན་ཊི་ནིའུ་བྱེད་དགོས་ར། འོ་འདི་གི་ངས་འོ་འདི་གལ་ཆེན་པོ་མཐོང་གི། ལགས་ལགས་སོ། གཞན་མི་ཚང་མ་ད་ག་ལབ་དགོས་རེད། ངས་མཐོང་ཡ་ལ་ད་ག་རེ་མཐོང་གི་འདུག་ལབ་ན་ད་གཞིས་ཆགས་དེ་བ་ལ་ད་ང་ཚོ་བོད་རང་བཙན་ཤོར་ནས་ཨོ་སི་འགྲོ་གི་རེད། མི་མང་ཆེ་སོ་སོ་གཞིས་ཆགས་ད་ཕྱི་རྒྱལ་ད་ག་པར་ཡོད་ནས་ལས་ཀ་ད་ནང་ཟེར་ཡ་ད་ཨེ་འདྲའི་སྒུག་ལ་ནི་འགྲོ་དུས་དུས་སྐབས་སུ་ག་ལབ་དགོས་རེད། ད་ལའིཕ་ཌིས་ཀོམ་ཕོར་ཊེ་བལ་ཆགས་དུས་ཨ་ནི་མི་རིགས་ཁ་ཅིག་གྲངས་པ་བརྗེད་འགྲོ། ལགས། འོ་འདི་མ་ཡོང་ཡ་དེ་གལ་ཆེན་པོ་མཐོང་གི་འདུག་དཔེར་ན་ང་ཚོ་དེ་འདྲའི་ད་ལྟ་ཕྱི་རྒྱལ་ལུང་པ་ལ་ནི་སྐྱབས་བཅོལ་ཞུ་ཡ་ད་རྒྱ་གར་དེ་སྐྱབས་བཅོལ་ཞུ་ཡ་ད་འདི་ག་ལབ་རྒྱུ་ནོར་དཀའ་ངལ་ཡོད་ནི་རེད། ག་རེ་ཡིན་ནའི་ད་ཚང་མ་ག་ཅི་ནི་རེད། འོ་དེ་ངས་ཧ་གོ་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཡ། ལགས་ལགས། ལུང་པ་མེད་རྒྱུ་བྱས། རང་བཙན་མེད་རྒྱུ་བྱས། ལུང་པ་གཞན་པ་མི་དང་འདྲ་འདྲ་འགྲོ་ཐུབ་ཡ་མེད་རྒྱུ་དེ་ཨེ་འདྲ་ཞིག་ག་ཅི་ནི་རེད། འོ་དེ་རྒྱུ་མཚན་ད་ནི་གོ་སྐབས་ལེན་སྟངས་ཤེས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་བོད་པ་འཛམ་བུ་གླིང་ཡོངས་ལ་ས་ཆ་ག་བ་སུ་ཡོད་ནའི་དཔེ་ད་སེག་ཊར་ད་ག་བ་ག་ས་ལས་ཀ་བྱེད་ཤེས་པོ་ར་ཡ། ལགས་རེད། དེ་གི་སོ་སོ་སོ་ག་ཅིག་ག་ལབ་དེ་ཅིག་ཁྱེར་ནས་གོ་སྐབས་ལེན་སྟངས་ཤེས་ཡ་དེ་གལ་ཆེ། དེ་རྟག་པར་ག་ལབ་ར་གཅིག་རང་གཅིག་བྱེད་མ་བསྡད་པ་བྱས་ལོགས་ཀ་ལོགས་ཀ་དམིགས་བསལ་ཡིན་འདུག་ད། གོ་སྐབས་དམིགས་བསལ་འདྲ་སྡིངས་ཆ་ཆེན་པོ་འདྲ་ལེན་དུས་གོ་སྐབས་ཅིག་ལེན་དེ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་ན་གཞོན་གྱི་ལ་ཡོད་ར། ག་ལབ་ན་ལུང་པ་གི་མ་འོངས་པ་ན་གཞོན་ཆགས་བསྡད་ཡོད་ར། རེད་རེད། དེ་ཡིན་སློབ་སྦྱོང་ཡག་པོ་ཞིག་ན་གཞོན་གོ་ཆོད་པོ་ཡོད་ན་ད་ནི་མ་འོངས་པ་རང་བཞིན་ཡག་པོ་ཐོན་ར། ལགས་རེད། ལགས་རེད། འོ་འདི་ངས་འོ་འདི་གལ་ཆེན་པོ་མཐོང་སོང་། ལགས་ལགས་ལགས་ལགས། ཐུགས་རྗེ་གནང་། ལེ་ཚན་སྙན་སྒྲོན་ཞུ་མཁན་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་ཆེད་སྒྲིག་གི་ལེ་ཚན་ནང་། རང་ལོ་17་ལ་སོན་པའི་གཞོན་སྐྱེས་བསྟན་འཛིན་དབང་མོ་ལགས་ཀྱིས་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་བྱ་རྒྱུ་དེ་ནི་བོད་མིའི་ངོ་བོ་སྲུང་སྐྱོབ་མཚོན་ཐུབ་པའི་སྐོར། ཊེཌ་ཊོག་གླེང་སྟེགས་ཞེས་པའི་སྤྱི་ཚོགས་དྲ་ལམ་གྱི་ཐོག་གཏམ་བཤད་གནང་ཡོད་པའི་སྐོར་ལ། བསྟན་འཛིན་བདེ་སྐྱིད་ལགས་དང་ལྷན་དུ་གླེང་མོལ་གནང་བ་ཞིག་གསན་རོགས་གནང་། What if I told you all that your identity has been taken and you don't exist anymore? Good afternoon, all. I'm Tenzin Wangmo from Tibet, and today I will share my day after tomorrow with you. ད་ལྟ་གོང་དུ་གསན་པའི་སྒྲ་འདི་ནི་རང་ལོ་17་ཡིན་པའི་བོད་པའི་སློབ་མ་བསྟན་འཛིན་དབང་མོ་ལགས་རེད། བསྟན་འཛིན་དབང་མོ་ལགས་ད་ལྟའི་ཆར་དབྱིན་ཡུལ་ནང་རྟེན་གཞི་བྱས་པའི་UWC Atlantic མཐོ་སློབ་ནང་སློབ་གཉེར་གནང་བཞིན་ཡོད་པ་དང་། ཁོང་གིས་ཉེ་ཆར་TED Talk ཞེས་པའི་ཡུ་ཊུབ་དྲ་ཐོག་ཐོག་སྙན་གྲགས་ཆེ་བའི་གཏམ་བཤད་ཀྱི་སྡིངས་ཆ་འདིའི་ཐོག་བོད་མིའི་ངོ་བོ་ཉར་ཚགས་ཆེད་བོད་ཀྱི་སྐད་ཡིག་དེ་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་ཡོད་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་ཡོད་པ་རེད་འདུག། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ངའི་མིང་ལ་བསྟན་འཛིན་དབང་མོ་རེད། ཨ་ནི་ངའི་སྐྱེས་ས་རྡ་རམ་ས་ལ་ཧི་མ་ཅལ་པར་དེཤ་རྒྱ་གར་ནང་ལ་རེད། ཨ་ནི་ང་ལོ་17་ཡིན། ཨ་ནི་ང་དེ་UWC Atlantic UK ནང་ལོགས་ལ་ང་ལ་སི་ཀོ་ལར་ཤིབ་རག་ནས་ང་དེ་ལ་སློབ་སྦྱོང་བྱེད་དགོས་རེད། ཨ་ནི་ང་སྔོན་ལ་སློབ་གྲྭ་Sacred Heart Senior Secondary School ལ་འགྲོ་ཡིན། ལགས། ད་ལྟའི་ཆ་ལ་བསྟན་འཛིན་དབང་མོ་ལགས་ད་UK ནང་ཕེབས་ཡོད་གསུང་གི་འདུག་སློབ་སྦྱོང་ག་རེ་གནང་གི་ཡོད་ན། ང་སློབ་སྦྱོང་ཧའི་སི་ཀུལ་ག་ཅི་ལོ་11་དང་12་ག་ཅི་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་འོ་འདི་སློབ་སྦྱོང་ག་ཅི་འོ་འདི་ང་ཚོ་IB Diploma ལབ་ཀྱི་ཡོད་རེད། International Baccalaureate། ཨ་ནི་འོ་ནང་ལོགས་ལ་སབ་ཇེཀ་དྲུག་ལེན་དགོས་རེད་ང་ཚོ། ཨ་ནི་ལོ་གཉིས་རྗེས་ལ་གྷ་རེ་ཇུ་ཨེཊ་བྱེད་ཀྱི་རེད། ཨ་ནི་ད་འདི་ནས་འདི་བསྟན་འཛིན་དབང་མོ་ལགས་ཀྱིས་ཉེ་ཆར་བདུན་ཕྲག་ཁ་ཤས་གོང་ལ་TED Talk ཞེས་པའི་སྡིངས་ཆ་ཡུ་ཊུབ་སྒང་ལ་འདི་འདྲའི་གཏམ་བཤད་ཅིག་གནང་འདུག་ཨ་ནི་ཐོག་མ་འདི་TED Talk གི་ཡུ་ཊུབ་ཀྱི་པི་ལེཊ་ཕོམ་འདི་ག་འདྲས་ཅིག་རེད། འདི་ང་ཚོ་ངོ་སྤྲོད་ཞིག་གནང་དང་། TED Talk ཅིག་དང་པོ་ང་ལ་སྡིངས་ཆ་འདི་རག་ཡ་ཅིག་ང་སློབ་གྲྭ་ ངའི་སློབ་གྲྭ་གི་ང་ལ་འདི་ཨོ་པོར་ཅུ་ནི་ཊི་འདི་སྤྲད་སོང་། ཨ་ནི་འོ་འདི་དོན་དག་ང་ཐོག་ནས་ཡིན་ན་ང་ལོ་17་ཡིན་པ་ཙམ་ང་ལ་ཡོད་ཆེན་པོ་ལའང་གོ་སྐབས་རེད། ཨ་ནི་འོ་འདི་ཡུ་ཊུབ་ནང་ལོགས་ལ་ཁོང་ཚོ་ལ་དཔེ་མང་པོ་ཕོ་ལོ་བྱེད་མཁན་ཡོད་རེད། ཨ་ནི་འོ་འདི་གི་ཁོང་ཚོ་ད་ཚོ་སློབ་གྲྭ་ལ་སླེབས་ནས་ཨ་ནི་ཡུཐ་ཨེགས་ཊེཌ་ཨེགས་ཊོག་བྱེད་ཡིན་ག་ཅི་ང་ལ་སྐུལ་གི་ཨི་མེལ་བཏང་སོང་། ཨ་ནི་འོ་འདི་ནང་ལོགས་ལ་ངེད་ཀྱི་ང་རང་ག་ཅི་ང་ལོ་རྒྱུས་བཤད་ཡིན། ཨ་ནི་ང་རང་བོད་པ་ག་ཅི་ཨའི་ཌེན་ཊི་ཊི་ག་ཅི་ག་འདྲས་ཤོ་ཀེས་བྱེད་ནི་ཊེཌ་ཊོག་ནང་ལ་ལབ་ཡ་ཡིན་ག་ཅི་ངེད་ཀྱི་ས་ཇེ་སི་བྱིན་པ། ཨ་ནི་ཁོང་ཚོ་གི་འོ་འདི་རང་འོ་འདི་ང་ལ་ཤོར་ཊི་ལིས་ཊི་བྱས་ནས་ནི་ཁོང་ཚོ་གི་ང་ལ་ཊེཌ་ཊོག་སྤྲད་བཅུག་སོང་། ལའོ། ཨ་ནི་ཁྱེད་རང་གིས་ད་སྐད་ཆ་འདིའི་སྐོར་ལ་བཤད་ཡིན། བོད་པ་དང་འབྲེལ་བ་ཡོད་པའི་འདི་གི་བརྗོད་གཞི་འདི་ཁྱེད་རང་གི་བསམ་བློ་ནང་ལ་ག་འདྲས་སླེབས་སོང་། ང་སྔོན་མ་ནས་ང་དེ་ལ་སླེབས་པ་ཙམ་གྱིས་ངེད་ཀྱི་ཕ་མ་དང་ངོ་ཤེས་པ་ཚང་མ་གིས་ཁྱོད་རང་བོད་པ་ལ་རི་པི་རི་ཛེན་ཊི་བྱེད་དགོས་རེད་ལབ་ནས་གསུངས་ས། ཨ་ནི་འོ་འདི་གིས་ང་བོད་པ་རང་ག་ཅི་ཨའི་ཌེན་ཊི་ཊི་འདི་སྟོན་དགོས་བསམ་ནས་ཨ་ནི་འོ་འདི་ང་ཊེཌ་ཊོག་འདི་དེ་བསམ་བློ་འཁོར་སོང་། ལའོ། ད་ད་ལྟ་ཁྱེད་རང་གིས་ཅིག་ཊེཌ་ཊོག་གི་གཏམ་བཤད་འདིའི་ནང་ལོགས་ལ་གཙོ་བོ་ཅིག་བོད་པའི་གི་སྐད་ཡིག་སྐོར་ལ་གསུངས་འདུག་ཨ་ནི་ད་ལྟ་ཁྱེད་རང་སློབ་གྲྭ་ནང་ལོགས་ལ་ཧ་ལམ་ད་བོད་པའི་སློབ་ཕྲུག་ཁྱེད་རང་མཉམ་དུ་གཞན་པ་ཡོད་ན་མེད་ན། ཨ་ནི་ཅིག་བོད་པའི་གི་སྐད་ཡིག་འདི་དྲན་པ་མ་བརྗེད་ཆེད་དུ་ཁྱེད་རང་ག་རེ་གནང་གི་ཡོད། ལའོ། ང་འདི་ལ་ང་མཉམ་དུ་བུ་མོ་གཞན་པ་གཉིས་ཡོད་རེད། ཨ་ནི་གཅིག་མོ་གྷ་རེ་ཇུ་ཨེ་ཊི་ལོ་བདུན་ཕྲག་གཉིས་སྔོན་ལ་གྷ་རེ་ཇུ་ཨེ་ཊི་བྱས་ས་རེད། ཨ་ནི་ང་དང་བསྟན་འཛིན་པ་སངས་ལབ་མཁན་ཅིག་ཡོད་རེད། བུ་མོ། ཨ་ནི་ང་ཚོ་གཉིས་ཁ་གཅིག་གཅིག་ལ་ག་དུས་ག་འདྲ་ཡིན་ནའི་ག་པར་ཐུག་ནའི་བོད་སྐད་ནང་ལོགས་ལ་བོད་སྐད་ནང་ལོགས་སྐད་ཆ་བཤད་ག་ཅིག་འབད་བརྩོན་བྱེད་ཀྱི་ཡོད། ང་ཚོ་བོད་པ་བོད་སྐད་ནང་སྐད་ཆ་བཤད་པ་མ་ཚད་ནི་ང་ཚོ་མཚམས་མཚམས་མོག་མོག་དང་ཐུག་པ་ཡིན་ནའི་འགྲོ་སོང་། ཨ་ནི་ཤ་བག་ལེབ་འགྲོ་སོང་། ཨ་ནི་མཉམ་དུ་བོད་གཞས་ཡིན་ནའི་བཏང་། ཨ་ནི་སྒོར་གཞས་ཡིན་ནའི་འཁྲབ་བྱེད་ཀྱི་ཡོད། ཨ་ནི་བསྟན་འཛིན་དབང་མོ་ལགས། ད་ད་ལྟ་ཅིག་མ་འོངས་པ་ཁྱེད་རང་གི་འཆར་གཞི་ད་བོད་པའི་གི་གནད་དོན་ཐོག་ལ་འཆར་གཞི་ག་རེ་ཡོད་ན། ང་བོད་སྐད་དང་བོད་པ་གཉིས་ཆ་ལ་གཉིས་ཆ་ག་ཅིག་སྲུང་སྐྱོབ་བྱེད་ནི། ཨ་ནི་ང་རང་ག་ཅིག་མ་འོངས་པ་དམིགས་ཡུལ་འདི་ཁོ་རང་གཉིས་ལ་ང་རང་ག་ཚོད་ཐུབ་ཐུབ་བོད་པ་ཀོ་མུ་ནི་ཊི་ལ་སར་བྱེད་སྙིང་འདོད་འདུག་ལའོ། ཨ་ནི་བསྟན་འཛིན་དབང་མོ་ལགས་ད་ལྟ་ལོ་17་ཡོད་གསུང་གི་འདུག་ལོ་17་འདི་ཕྱོགས་གཅིག་ནས་ལོ་ད་ཅིག་འགོ་ཚུགས་ཡས་ཀྱི་དུས་ཚོད་ཆགས། ཕྱོགས་གཅིག་ནས་ཡང་ལོ་ཆུང་ཆུང་ཡོད་རེད། ལོ་17་ཟེར་དུས་ཨ་ནི་ཁྱེད་རང་གིས་ད་ཕྱི་རྒྱལ་ནང་ལོགས་ལ་འཚར་ལོངས་བྱེད་བཞིན་པའི་གི་བོད་པའི་ད་ལོ་གཞོན་སྐྱེས་མང་པོ་ཡོད་རེད་བ། བོད་མི་ལོ་16 17་འདི་འདྲ་ཁོ་རང་ཚོ་ལ་བསླབ་བྱ་མ་སོང་ན་ག་རེ་རྒྱག་ཡས་ཡོད། ཁོང་ཚོ་ལ་ང་དེ་རིང་ལ་ངས་དྲིས་འདུག་གི། ག་ཡིན་ནའི་སི་ཅུ་ག་ཡིན་ནའི་ཨ་ནི་ག་དུས་ཁོར་ཡུག་ན་ཡོད་ནའི་སོ་སོ་བོད་པ་ཡིན་པ་ཅིག་སོ་སོ་ནང་ལོགས་ལ་མ་བརྗེད་པ་བྱས། ཨ་ནི་བོད་སྐད་དང་བོད་གཞས་དང་སྒོར་གཞས་དང་ཨ་ནི་ང་ཚོ་ཁ་ལག་དང་གང་ཟག་མཉམ་དུ་འོ་འདི་མ་བརྗེད་ནི་ཨ་ནི་སྲུང་སྐྱོབ་དང་ཨ་ནི་འོ་འདི་ག་ཅིག་བྱས་ནས་མི་གཞན་པ་ལ་ཡི་འོ་འདི་ག་ཅིག་སྟོན་ཡས་དང་འོ་འདི་ང་ཚོ་ལ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འོ་འདི་གི་བོད་པ་བ་ཅིག་ཨའི་ཌེན་ཊི་ཊི་རང་སེབ་བྱེད་ཡོད་བསམ་གྱི་འདུག་ལའོ། ད་ལྟ་ངེད་ཀྱི་བསྟན་འཛིན་དབང་མོ་ལགས་ཀྱིས་ཁ་སང་ཊེཌ་ཊོག་འདི་གནང་བ་རེད་བ། ཊེཌ་ཊོག་གནང་ཚར་ནས་ཁྱེད་རང་ལ་ཚོར་བ་ག་འདྲ་སླེབས་སོང་། ང་ལ་དང་པོ་ད་ང་ཡུན་རིང་ནར་ཝས་ཆགས་སོང་། ཨ་ནི་བལྟས་འོང་ན་ང་ལབ་ཐུབ་ཀྱི་ཡོད་ན་དེ་དངངས་སྐྲག་ཞེ་པོ་ཞིག་སྐྱེས་སོང་། ཨ་ནི་ང་ངའི་གྲོགས་མོ་དང་བསྟན་འཛིན་པ་སངས་མོ་རང་གིས་ང་ལ་ཤུགས་རྒྱབ་ཀྱི་ཡོད་མ་རེད་འདི་ལབ་ནི། ཨ་ནི་ང་འོ་འདི་ཊེཌ་ཊོག་ལ་ག་ཅིག་ཤུགས་དང་ང་རང་ག་ཅིག་ལོ་རྒྱུས་དེ་ག་འདྲ་ཤོད་དགོས་ཡོད་ན་ཅིག་ང་ལ་སེམས་ཤུགས་དེ་སྐྱེས་སོང་། ད་མི་ཚང་མ་ཅིག་གང་ལྟར་མང་པོ་ཅིག་ལ་སོ་སོའི་གི་མི་ཚེ་ནང་ལོགས་ག་རེ་བྱེད་མ་བྱེད་འདི་ལ་རོལ་མོ་ཌེལ་འདྲ་བོ་ཅིག་ཡོད་རེད་བ། མིག་དཔེ་ལྟ་ས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། བསྟན་འཛིན་དབང་མོ་ལགས་ཁྱེད་རང་ལ་ཨ་ནི་ཡང་ཁྱེད་རང་གི་མི་ཚེ་ནང་ལོགས་ལ་དམིགས་བསལ་གྱི་རོལ་མོ་ཌེལ་དེ་འདྲས་ཡོད་ན། མིག་དཔེ་ལྟ་ས་དེ་འདྲས་ཡོད་ན། ངའི་མི་ཚེ་ནང་ལ་རོལ་མོ་ཌེལ་ངའི་ཅིག་སྤོ་ལགས་རེད། ངའི་སྤོ་ལགས་སྔོན་མ་ནས་ང་ཚོ་ལ་བོད་ཡིག་ག་ཅིག་བོད་ཡིག་ག་ཅིག་ཨིམ་པོར་ཊེན་སི་དང་བོད་སྐད་ག་ཅིག་དང་ང་ཚོ་ནང་པ་ཆོས་ག་ཅིག་ང་ཚོ་ག་ཅིག་ཕེ་མི་ལི་གང་ཟག་ལ་གསུང་གི་རེད། ཨ་ནི་འོན་ཏེ་གི་སྤོ་ལགས་ནས་ཡོད་ཨིན་སི་པ་ཡར་ཡིན། ཨ་ནི་མ་འོངས་པ་ད་ཁྱེད་རང་ཅིག་སོ་སོའི་གི་མི་ཚེའི་མདུན་ལམ་ཡོད་རེད་བ། ཀ་རི་ཡར་ག་རེ་གནང་ཡས་ཀྱི་རེ་བ་དང་འདོད་པ་བྱེད་ཀྱི་ཡོད་ན། ང་མ་འོངས་པ་ཨེམ་ཆི་དང་ཡང་མིན་ན་ཨིན་ཝའི་རོན་མེན་ཊ་ལི་སི་ཊི་བྱེད་སྙིང་འདོད་འདུག་ལགས། འདི་ཨ་ནི་དམིགས་ཡུལ་འདི་འདི་འདྲའི་ཟིན་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ཨེམ་ཆི་དང་ཡང་མིན་ན་ཁོར་ཡུག་དང་འབྲེལ་བ་ཡོད་པའི་གི་ཉམས་ཞིབ་བྱེད་མཁན། ང་སྔོན་མ་ནས་ཁོར་ཡུག་དང་མི་ལ་ཕན་ཐོགས་ཡ་ག་ཅིག་དམིགས་ཡུལ་ཟིན་ནི། ཨ་ནི་ང་ཚོ་ག་ཅིག་བོད་པ་ཡང་མིན་ན་ཝརལ་ཌི་ག་ཅིག་འཛམ་བུ་གླིང་གང་ཟག་ག་ཅིག་སོ་སའི་ཊི་ལ་ཕན་ཐོགས་སྙིང་འདོད་འདུག་བསྟན་འཛིན་དབང་མོ་ལགས་ཀྱིས་མ་འོངས་པར་ཁོང་མི་ཚེའི་ནང་སྤྱི་ཚོགས་ཞབས་ཞུ་བསྒྲུབ་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་པ་དང་། ཁོང་ད་ལྟའི་ཆར་ཨ་མི་རི་ཀའི་གི་མཐོ་སློབ་ཁག་ཅིག་གི་ནང་མུ་མཐུད་སློབ་སྦྱོང་བྱ་རྒྱུའི་གོ་སྐབས་ཐོབ་རྒྱུའི་ཐོག་འབད་བརྩོན་གནང་བཞིན་ཡོད་པ་གསུངས་ཀྱི་འདུག་ལེ་ཚན་འདིའི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཐེངས་འདིའི་མི་རབས་གསར་པ་ཞེས་པའི་ལེ་ཚན་ནང་། རྒྱ་གར་གྱི་NDTV་ཞེས་པའི་བརྙན་འཕྲིན་ལས་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སོ་ནི་ཡ་སིང་ལགས་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་དང་ས་གནས་ཀྱི་སྐུ་ཚབ་ཁག་ཅིག་དང་མཇལ་འཕྲད་གནང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྙན་ཐུང་དང་འབྲེལ་བའི་བཀའ་མོལ་གནང་ཡོད་པ་དང་། མ་འོངས་བརྙན་འཕྲིན་ལས་ཁང་ནས་དེ་འབྲེལ་གྱི་གནས་ཚུལ་བཀོད་སྤེལ་བྱ་ཕྱོགས་ལ་དོ་ནན་ཡིད་གཟབ་གནང་རྒྱུ་ཡིན་པ་གསུངས་ཡོད་པའི་སྐོར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་སུ། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་བསྐྱར་དུ་གསན་རོགས་གནང་། ཉེ་སྔོན་སྤྱི་ཟླ་2་པའི་ཚེས་28་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སློབ་མ་120་ཙམ་ལ་བཀའ་སློབ་སྩལ་གནང་མཛད་པའི་བརྙན་ཐུང་ཞིག་གི་ནང་། མཛད་སྒོའི་ཐོག་རྒྱ་གར་གྱི་བྱིས་པ་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཐམ་འཁྱུད་ཆོག་གི་རེད་དམ་ཞེས་བཀའ་འཁྲོལ་ཞུས་པའི་རྗེས་༸གོང་ས་མཆོག་ནས་བྱིས་པ་དེར་བྱམས་བརྩེའི་གཟིགས་སྐྱོང་གནང་བའི་ཁྲོད་བརྙན་པར་བཅད་གཏུབ་བྱས་ནས་ཁྱབ་གདལ་དུ་བཏང་བ་དང་། རྒྱལ་སྤྱིའི་བརྒྱུད་ལམ་ཁག་དང་དེ་བཞིན་སྤྱི་ཚོགས་དྲ་ལམ་གྱི་ཡུ་ཊུབ་པ་འགའ་ཤས་ཀྱིས་༸གོང་ས་མཆོག་ལ་གཞི་མེད་སྐྱོན་འཛུགས་དང་མཚན་སྨོད་ཀྱི་འཆལ་གཏམ་སྣ་ཚོགས་སྤེལ་ནས་བོད་མི་དང་ནང་པ་ཡོངས་ཀྱི་སེམས་ཁམས་ལ་ཕོག་ཐུག་བཏང་ཡོད་པ་རེད། རྒྱ་གར་ནང་བོད་མི་དང་ཧི་མ་ལ་ཡ་རི་རྒྱུད་ཀྱི་ནང་པ་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་གང་སར་བོད་མི་ཚོས་བརྒྱུད་ལམ་ཁག་ནས་གནས་ཚུལ་ལ་ཞིབ་འཇུག་མ་བྱས་པར་༸གོང་ས་མཆོག་ལ་མཚན་སྨད་ཞུས་པ་དེར་དགོངས་སེལ་ཞུ་དགོས་པ་དང་། མཚན་སྨད་ཀྱི་བརྙན་ཐུང་འགྲེམས་སྤེལ་མཚམས་འཇོག་བྱེད་དགོས་པའི་ལས་འགུལ་བསྟུད་མར་སྤེལ་དང་སྤེལ་མུས་སུ་ཡོད་པ་རེད། དེ་འབྲེལ་ལས་འགུལ་གྱི་ཁྲོད་ཟླ་བ་འདིའི་ཚེས་23་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་NDTV་ཞེས་པའི་རྒྱ་གར་གྱི་བརྙན་འཕྲིན་ལས་ཁུངས་མདུན་དུ་བོད་མི་ཁག་ཅིག་ནས་རང་འགུལ་གྱི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། ཡང་ཚེས་26་ཉིན་དབུས་དང་ལྡི་ལི། དེ་བཞིན་བཀའ་བློན་སྦུག་ས་གནས་གཞོན་ནུ་ལྷན་ཚོགས་བཅས་ནས་བརྙན་འཕྲིན་ལས་ཁུངས་དེའི་མདུན་ངོ་རྒོལ་གྱི་ལས་འགུལ་གྲ་སྒྲིག་བྱེད་བཞིན་པའི་སྐབས། བརྙན་འཕྲིན་ལས་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སོ་ནི་ཡ་སིང་ནས་གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་ལས་ཁུངས་སུ་མགྲོན་འབོད་གནང་ནས་༸གོང་ས་མཆོག་གི་བརྙན་ཐུང་དང་འབྲེལ་བའི་བཀའ་མོལ་བྱུང་འདུག་ལ། དེའི་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་སུ་གནས་འདྲི་ཞུས་པ་ཡིན། ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྟག་མོ་མགོན་པོ་དོན་གྲུབ་ལགས་དེ་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་དོན་གྲུབ་ལགས། དེ་རིང་ལྷན་རྒྱས་ཚོ་གི་ངོ་དེབ་ནང་བལྟས་པ་ཡིན་ན། ད་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཀྱི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་དང་འབྲེལ་བའི་ཐོག་ནས་ད་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཆེ་ཁག་དེ་NDTV་ཞེས་ད་བརྙན་འཕྲིན་ལས་ཁང་ཆེན་པོ་འདི་གི་རྩོམ་སྒྲིག་འགན་འཛིན་སོ་ནི་ཡ་སིང་ཟེར་འདི་མཉམ་པོ་ལྷན་རྒྱས་ཚོ་མཇལ་འཕྲད་གནང་བཞག་བྱས་ཙང་འདི་མཇལ་འཕྲད་སྐབས་ལ་ཡང་བཀའ་མོལ་ག་རེ་ག་རེ་ཞིག་བྱུང་གནང་ཡོད་ན། ཨ་ནི་ཁོ་རང་ཚོ་གིས་ད་འཐུས་ཤོར་ཕྱིན་པ་དང་ནོར་འཁྲུལ་ཤོར་བ་དེ་ཚོ་ལ་ངོས་ལེན་ག་འདྲ་བྱུང་ཡོད་ན། ལགས་འོང་། ད་སྤྱི་ཡོངས་ཀྱི་ད་རེས་འདས་པའི་གི་ཉི་མ་ཉི་ཤུ་རྩ་གྲངས་འདིའི་ནང་ལོགས་ལ། བོད་མི་གཙོ་བོ་གྱུར་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་དམ་ཚིག་གཡོ་བ་མེད་པའི་གི་མི་མང་ས་ཡ་མང་པོ་གི་སེམས་ནང་ལོགས་ལ་རྨ་ཁ་ཆེན་པོ་ཅིག་འདིའི་གི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལོགས་ལ་གནས་ཚུལ་བདེན་པ་མ་ཡིན་པ་ཅིག་ཨ་ནི་ཅིག་འཁྱོག་གཏམ་གྱི་ཐོག་ནས་གི་སྤེལ། འདིའི་ཐོག་ནས་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་ཀྱི་སྐྱོན་འཛུགས་དང་། འདི་འདྲ་ཞིག་ཡོང་བསྡད་དུས་ཙམ་པ་ལ་དངོས་གནས་ཅིག་བློ་ཡུལ་ལ་ཤོང་དཀའ་བའི་གི་གནས་སྟངས་ཤིག་བྱུང་བ་རེད། ད་འདིའི་སྐབས་འདིའི་ཚེ་ཅིག་བོད་རིགས་གཙོ་བོ་གྱུར་པའི་གི་ཧི་མ་ལ་ཡའི་གི་ཨ་ནི་ཅིག་མི་རིགས་རེད། ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དམ་ཚིག་ཡོད་པའི་གི་ ད་ཅིག་གང་ཟག་མང་པོ་ཞེ་པོ་ཅིག་གིས་འཛམ་གླིང་ཁྱོན་ཡོངས་ནང་ལ་ལས་འགུལ་སྤེལ་བ། ད་ད་ལྟ་ལས་འགུལ་འདི་གི་མུ་མཐུད་བྱས་ནས་ད་དེ་རིང་དུ་ཆ་མཚོན་པ་ཡིན་པ་ཡིན་ན། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ལ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཁག་གསུམ་གྱི་ཐོག་ནས། ལྡི་ལི་བསམ་ཡས་གླིང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། རོ་ཧི་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། དེ་ནང་བཞིན་ཀ་ལིམ་པོང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གཅིག་ཆ་ཤས་ལེན་པའི་ཐོག་ནས་ཀྱི་དེ་རིང་ལྡི་ལི་གི་རྒྱལ་ས་ལྡི་ལི་ལ་ལས་འགུལ་ཞིག་སྤེལ་བ་རེད། དེའི་གི་NDTV་གི་གསར་ཁང་གི་མདུན་ལ་ཨ་ནི་སྐད་འབོད་ཀྱི་ལས་འགུལ། ད་དེའི་ལས་འགུལ་ནང་ལོགས་ལ་ཨ་ནི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་ངའི་ཐོག་ནས་ཀྱི་ཨ་ནི་འགན་བཞེས་བྱས་ནས་གང་ཅི་ཁ་སང་ནས་བྱས་ནས་ང་ཚོ་འབྲེལ་བ་ཞུས་པ་ཡིན། དེའི་གོང་ནས་NDTV་གི་གནས་ཚུལ་ཐོན་མ་ཐག་ཏུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་ཕྱག་བྲིས་ཕུལ་བ་ཡིན། གང་ཅི་གནས་ཚུལ་འདིའི་རིགས་འདི་ཞིབ་འཇུག་ནན་ཏན་དགོས་ཀྱི་ཡོད་པ་དང་། འདིའི་ཐོག་ནས་ཀྱི་ཨ་ནི་ཅིག་གནས་ཚུལ་བདེན་པ་མ་ཡིན་པའི་ཐོག་ནས་མི་མང་ལ་རྨ་ཁ་བཟོས་པ་དེ་ལ་ཨ་ནི་ཅིག་ང་ཚོའི་ངོས་ནས་ཀྱི་སྐྱོན་བརྗོད་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཟེར་ནས་ཞུས་པ་རེད། ད་དེ་རིང་དངོས་སུ་ང་ཚོའི་སྐད་འབོད་ཀྱི་ལས་རིམ་ཨ་ནི་འགོ་མ་བཙུགས་ཀྱི་གོང་ལ་ཨ་ནི་རྩོམ་སྒྲིག་འགན་འཛིན་ད་རྒན་གྲས་རེད། དེ་ནང་བཞིན་གྱི་སོ་ཉ་སིང་ཁོ་རང་མཆོག་གིས་ཨ་ནི་འབྲེལ་བ་གནང་བྱས་བྱས་ནས་ད་དེ་རིང་རྣམ་པ་ཚོས་ལས་འགུལ་མ་སྤེལ་གོང་ལ་ང་ཚོ་ཅིག་མཇལ་འཕྲད་གནང་། ཨ་ནི་འདིའི་ཐོག་ནས་ཀྱི་ཚོགས་འདུ་གོ་བསྡུར་བྱ་གཞི་བྱུང་བ་ཡིན་པས་ན་ཡག་པོ་འདུག་ཟེར་དོན་གསུངས་སོང་། ཨ་ནི་ང་ཚོས་རེ་བ་བཏོན་པ་ནང་བཞིན་ཁོ་རང་གིས་ཞལ་བཞེས་ཐོབ་པ་རེད། དེ་འདྲའི་གི་ཐོག་ནས་ཀྱི་ང་ཚོ་ཚོགས་འདུ་ཚོགས་པ་ཡིན། ཚོགས་འདུའི་གི་བརྒྱུད་རིམ་ནང་ལོགས་ལ་ད་གང་ཅི་ད་ལྟའི་བར་གྱི་གནས་སྟངས་འདིའི་ཐོག་ནས་ཀྱི་མི་མང་གི་ནང་ལོགས་ལ་ཨ་ནི་ཅིག་སེམས་ཁམས་ལ་རྨ་ཁ་ག་ཚོད་ཞིག་བཟོས་པ། འདིའི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་སྐྱོན་བརྗོད་ག་རེ་ཡོད་པ་དེ་དང་པོ་དེ་ཆ་ཚང་ཞུས་པ་ཡིན། འདིའི་སྐབས་ལ་སོ་ཉ་སིང་ཆ་མཚོན་པ་ཡིན་པས་ན་དེ་འདྲའི་གི་གནས་སྟངས་ཐོག་ནས་ཀྱི་མོ་རང་ཡིན་པ་ཡིན་ནས་ཀྱི་འདིའི་ཐོག་ལ་བློ་འཚབ་ཆེན་པོ་ཡོད། སོ་ཉ་སིང་ཆ་མཚོན་པ་ཡིན་པས་ན་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་སྔ་རྗེས་ཐེངས་ཁ་ཤས་ཤིག་བཅར་འདྲི་བྱས་མྱོང་བ་དང་། རྒྱལ་བ་རིན་པོ་ཆེ་ལ་དད་གུས་ཆེན་པོ་ཡོད་དེ་ཉིད་ཀྱི་ཨ་ནི་གང་ཟག་ཅིག་རེད་ཤག་དེ་ཡིན་ཙང་ང་ཚོའི་གི་ཚོགས་འདུའི་བརྒྱུད་རིམ་ནང་ལོགས་ལ་ད་ད་རིང་གི་གནད་དོན་འདིའི་ཐོག་ནས་ཀྱི་སོ་ཉ་སིང་མཆོག་ནས་ཀྱི་གང་ཅིའི་གནད་དོན་འདི་ལ་བློ་འཚབ་ཡོད་པ་དང་དེ་འདྲ་ཆ་ཚང་ཅིག་གསུངས་གནང་སོང་ཞེས་ཞུ་ཡ་ཡིན་ལགས། ཁྱེད་རང་གསུངས་པ་ནང་བཞིན་བོད་པ་གཙོ་བོ་གྱུར་བའི་འཛམ་གླིང་ནང་པ་ཡོངས་ཀྱི་སེམས་ཁམས་ལ་རྨ་ཁ་འདི་འདྲ་བཟོས་ནས་ད་ལས་འགུལ་རབ་དང་རིམ་པ་སྤེལ་བསྡད་ཡོད་རེད། ལས་འགུལ་འདི་ཚོའི་ཁྲོད་ནས་ད་མང་པོས་ཀྱི་བརྒྱུད་ལམ་ཆེ་ཁག་ནང་ལ་གནས་ཚུལ་འདི་འདྲའི་སྤེལ་མཁན་འདིའི་གྲས་ཀྱི་བརྒྱུད་ལམ་འདི་ཚོས་དགོངས་སེལ་ཞུ་དགོས་ཀྱི་ཅེས་གསུངས་པ་རེད། NDTV་ཆ་བཞག་པ་ཡིན་ན་ད་རྒྱ་གར་ནང་ལ་བརྙན་འཕྲིན་ལས་ཁང་ཆེ་གྲས་ཅིག་རེད། ཁོ་རང་ཚོའི་ཐོག་ནས་ནོར་འཁྲུལ་ཤོར་བ་དེ་ངོས་ལེན་དང་དེ་ནང་བཞིན་གྱི་དགོངས་སེལ་ཞུ་ཡས་ད་འདི་འདྲའི་རྣམ་པ་འདྲ་ཅིག་ག་རེ་ཡོད་ན། ལགས་འོང་། ད་ཁོང་རྣམ་པ་ཚོས་ཀྱི་གནས་ཚུལ་འདི་ཅིག་ཨ་ནི་ཅིག་ད་རེས་བཏོན་པའི་སྐབས་ལ་ཀྱི་གང་ཅི་བརྙན་ཐུང་འདིའི་ཀྱི་གཙང་མ་ཞུ་རྒྱུ་མེད་པ་བྱས་ནས་བྷ་ལར་ཞུ་དགོས་རེད་པ་ལགས། མངོན་གསལ་དང་ཁ་གསལ་ཞེ་དྲག་མེད་པ་བྱས་བྱས་ནས་བཏོན་ཡས་འདིའི་ཀྱི་རྒྱུ་མཚན་ཡོད་ཟེར་བྱས་ནས་གསུངས་གནང་སོང་། ཨ་ནི་ཁོ་རང་ཚོས་ཀྱི་མིང་འབོད་གནང་ཡས་འདི་BBC་དང་CNN་ནང་ལོགས་ལ་གཙང་མ་གཙང་རྐྱང་བྱས་ནས་གང་ཅི་གསར་འགྱུར་གཞན་པ་དེ་འདྲ་ནང་བཏོན་པ་རེད། ཡིན་པ་ཡིན་ནའི་NDTV་གི་ཐོག་ནས་ཀྱི་འདི་བྷ་ལར་བྱེད་དགོས་འདིའི་ཀྱི་རྒྱུ་མཚན་ཅིག་ཡོད། གཉིས་ཐད་ནས་ད་ཕྱིན་ཆད་ནས་མ་འོངས་པ་གི་གནད་དོན་ཐོག་ལ་དེ་འདྲས་མ་ཡོང་ཡ་ལ་ཨ་ནི་ཁས་ལེན་གཙང་མ་ཞུ་གི་ཡོད། ལྷག་དོན་དུ་ཡང་རྒྱལ་བ་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་གི་གནས་ཚུལ་ག་འདྲས་ཡིན་པ་ཡིན་ནའི་ཀྱི་ཨ་ནི་གཙོ་བོ་གཙོ་འགན་བཞེས་མཁན་དེ་རྩོམ་སྒྲིག་འགན་འཛིན་སོ་ནི་ཡ་སིང་ཁོ་རང་གིས་འདིའི་སྒང་ལ་ནན་ཏན་གྱིས་ཨ་ནི་ཅིག་འདིའི་ཐོག་ལ་ཐུགས་ཁུར་བཞེས་བཞེས་བྱས་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་གི་གནས་ཚུལ་ག་འདྲས་ཅིག་བཀོད་ཀྱི་ཡོད་ནའི་རེད། སྤེལ་གྱི་ཡོད་ནའི་རེད། སྤྱི་ཚོགས་དྲ་རྒྱ་ནང་འཇོག་གི་ཡོད་ནའི་རེད། ག་འདྲས་ཡིན་པ་ཡིན་ནའི་ཀྱི་དོ་དམ་ནན་ཏན་གནང་གི་ཡིན། ད་ལན་གྱི་ཉམས་མྱོང་འདིའི་ཐོག་ནས་ཀྱི་འཐུས་ཤོར་ཕྱིན་པ་དེ་ཉམས་མྱོང་གི་ཐོག་ནས་ཀྱི་མ་འོངས་པ་གཟབ་གཟབ་གནང་གི་ཡིན་ཞེས་ནས་ཞལ་བཞེས་གནང་སོང་ལགས། ལགས་སོ། མགོན་པོ་དོན་གྲུབ་ལགས་ཐུགས་རྗེ་གནང་། དེ་དུས་ཚོད་བཏོན་གནང་བ། ལགས་སོ། དོན་གྲུབ་ལགས། ལགས་ལགས་ཞུ་དོན་བཅར་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།